མཚུངས་པར་འགྲོ། ཆགས་བྲལ་གྱི་ཚུལ་ཟེར་ཡིན་དུས་ད་ང་ཚོ་སེམས་བསྡད་ནས་མེད་པ་བྱས་ནས་ཆགས་པ་བརྒྱབ་དུས་སྐབས་ལ་ཆགས་པ་ཡི་གོང་ལ་ཆོས་ཆུང་ཆུང་ཅིག་ཡོང་གི་རེད་བ། ཕྲན་བུ་ཕྲན་བུ་ཅིག་འོ་དེ་ཚོ་གཅིག་པ་འགྲོ་གི་འདུག་དཔེར་ན་ཆུ་འཐུང་འདོད་མེད་ན་འཐུང་བས། དེ་ནི་ག་རེ་འཐུང་བར་རྩོལ་བ་མི་བྱེད་པར་འདོད་པ་བཞིན་ནོ་ཟེར། ཆུ་འཐུང་འདོད་མེད་པ་ཡིན་ན་ཨ་ནི་ཆུའི་རྩོལ་བ་ཆུ་འཚོལ་ག་འགྲོ་གི་མ་རེད། ཆུ་རག་ཡས་ཀྱི་ཐབས་ཤེས་བྱེད་ཀྱི་མ་རེད་བ། ཆུ་འཐུང་འདོད་མེད་པ་ཡིན་ན། ཆུ་འཐུང་འདོད་ཡོད་པ་ཡིན་ན་ཆུ་འཐུང་འདོད་ལ་བརྟེན་ནས་ཨ་ནི་ཆུ་རག་ཡས་ཀྱི་རྩོལ་བ་བྱེད་ཀྱི་རེད་བ། འོ་དེ་ཡིན་ཙང་ང་རང་ཚོ་འཁོར་བ་སྡུག་བསྔལ་ལས་ཐར་འདོད་མེད་པ་ཡིན་ན་ད་ག་རེ་རེད། ཡང་ཐབས་ཤེས་ཡོད་མ་རེད། འཁོར་བ་སྡུག་བསྔལ་ལས་ཐར་འདོད་ཅིག་ཡོད་པ་ཡིན་ན་དེ་ལྟ་བུ་ཞིག་ཨ་ནི་ཐབས་ཅིག་བཙལ་དགོས་རེད། ཞེས་གོང་གསུངས་པ་ལྟར། དེ་ལྟར་ཀུན་སློང་ངན་པ་གསལ་ལ་སེམས་གསལ་ཞིང་དྭངས་པའི་ངང་ནས་དེ་ལྟར་བསམས་ཏེ་ག་རེ། འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་སྡུག་བསྔལ་བར་མ་ཆད་དུ་མྱོང་འདུག་ཀྱང་སྐྱོ་བ་དང་སུན་པ་སྐད་ཅིག་ཀྱང་མེད་པར་འཁོར་བའི་གནས་འབའ་ཞིག་ལ་མངོན་པར་དགའ་བའི་བློ་ཉིད་དེ་ད་ལྟ་ཡང་སྔར་ལྟར་མཐའ་མེད་མུ་མེད་དུ་སྡུག་བསྔལ་འབའ་ཞིག་ཏུ་མྱོང་དགོས་པར་འདུག་ཟེར། ཨ་ཏོ་ཞེས་ཀྱང་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་དེ་ལྟ་བུ་ཞིག་ནི་མྱོང་ཚར་རེད། འཁོར་བ་ལ་སྐྱོ་བ་ཟེར་མཁན་དེ་ང་ཚོ་ཁྱོན་ནས་སྐྱེ་གི་མི་འདུག་བ། འཁོར་བ་ལ་དཔེ་སེམས་སྐྱོ་བ་རྩ་ནས་སྐྱེ་གི་མི་འདུག་ད་ལྟ་དགའ་བཞིན་སྤྲོ་བཞིན་པའི་སྒོ་ནས་འཁོར་བ་ལ་བསྡད་བསྡད་མ་གཏོགས། ང་འཁོར་བ་ལ་ཐར་རོགས་བྱས་ན་འཁོར་བ་ཟེར་མཁན་དེ་ལྕགས་སྲིན་པོ་ཞེ་དྲག་འདུག་ད་དེ་བསྡད་འདོད་མི་འདུག་སོང་སོང་འདྲ་མི་ཅིག་རྩ་ནས་དེ་སྐྱེ་གི་མི་འདུག་བ། ང་ཚོ་འོ་སྐྱོ་བ་དང་ཟེར་སུན་པ་སྐད་ཅིག་ཀྱང་མེད་པར་ཟེར་དེ་ཡིན་པ་རེད། དེ་ནས་འཁོར་བའི་གནས་འབའ་ཞིག་ལ་མངོན་པར་དགའ་བ་ཟེར། འཁོར་བའི་གནས་འབའ་ཞིག་ལ་ང་རང་ཚོ་མངོན་པར་དགའ་ཅིང་བསྡད་ཡོད་རེད་བ། དེ་ནས་གནས་བཟང་པོ་ཅིག་བྱུང་རོགས་བྱས་ན་བསམ་བསམ་འདྲ་མི་ཅིག་ཟས་བཟང་པོ་ཅིག་བྱུང་རོགས་བྱས་ན་བསམ། རྒྱུ་ནོར་ལོངས་སྤྱོད་ཆེན་པོ་ཅིག་བྱུང་ན་བསམ་བསམ་འདྲ་མི་འདུག་གྲོགས་བཟང་པོ་ཅིག་རག་རོགས་བྱས་ན་བསམ་བསམ་འདྲ་མི་འདུག་སྐྱིད་པོ་ཅིག་བྱུང་རོགས་བྱས་ན་བསམ་བསམ་འདྲ་མི་ཅིག་དེ་འདྲ་བྱས་ནས་བསྡད་བསྡད་ཀྱི་རེད་མ་གཏོགས། དེ་ལས་ཡར་ཐར་རོགས་བྱས་ན་དེ་དང་ཁ་བྲལ་རོགས་བྱས་ན་བསམ་བསམ་འདྲ་མི་ཅིག་ཧ་ཅང་ནས་དཀོན་པོ་ཞེ་དྲག་འདུག་བ། ང་ཚོ་ཡོང་གི་མི་འདུག་བ། ཨ་ཏོ་ཅེས་བྱས་ནས་བསྡད་བསྡད་ཀྱི་ཡོད་རེད་ཟེར། བློ་ཉིད་དེ་ཡིས་ནི་ད་ལྟ་ཡི་བར་དུ་འཁོར་བ་ལ་དགའ་བསྡད་ཀྱི། ད་ལྟ་སྔར་ལྟར་མཐའ་མེད་མུ་མེད་དུ་སྡུག་བསྔལ་འབའ་ཞིག་མྱོང་དགོས་པར་འདུག་དེས་ན་ད་རེས་བླ་མ་དཀོན་མཆོག་གི་ཐུགས་རྗེས་དལ་བའི་རྟེན་བཟང་པོ་ཐོབ་ཟེར། ཨ་ཏོ་ཟེར་ཀུན་སློང་བཅོས་དུས་ཀུན་སློང་བཅོས་དགོས་ཀྱི་ཡིན་པ་རེད། ཐོག་མ་མེད་པ་ནས་ནི་མྱོང་ཚུལ་དེ་ཚོ་བསམ་བློ་ཅིག་གཏོང་། སྔ་མ་དེ་ཚོ་ལ་ག་འདྲ་ག་འདྲ་བྱས་ཚུལ་ཕྱི་བལྟས་ཅིག་བལྟ་བྱས་ནས། ཕྱི་བལྟས་ཅིག་བལྟ་དུས་སྐབས་ལ་ང་རང་ཚོ་དཔེ་སྡུག་བསྔལ་ཡོད་དགུ་ཞིག་མྱོང་ཚར་རེད། དེ་མྱོང་མ་མྱོང་ཟེར་སྣ་ཁ་ཅི་ཡང་མ་རེད། ད་ལྟ་ང་ཚོ་མཐོང་བསྡད་མཁན་གྱི་མི་གཞན་མ་གི་སྡུག་བསྔལ་མྱོང་བ། སེམས་ཅན་དུད་འགྲོ་གི་སྡུག་བསྔལ་མྱོང་བ་དེ་ཚོ་མིག་གིས་མཐོང་གི་རེད་བ། འོ་དེ་ཚོ་ཚང་མ་ཚོ་ཅིག་ང་ཚོ་བྱས་མྱོང་རེད་མ་གཏོགས་མ་མྱོང་མཁན་ཅི་ཡང་མ་རེད། གྲངས་མེད་མང་པོའི་བར་དུ་མྱོང་ཚར་བ་རེད། འོ་དེ་འདྲ་ཡིན་ཙང་དེ་ཕྱི་བལྟས་ལོག་ཅིག་ཅིག་ལྟ་དུས་སྐབས་ལ་ཧ་ལས་ཡ་རེད་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ང་རང་ཚོ་སེམས་ལ་སྐྱོ་བ་སྐྱེ་གི་ཡོད་མ་རེད་བ། ད་རེས་ནི་བླ་མ་དཀོན་མཆོག་བཀའ་དྲིན་ལ་བརྟེན་ནས་ནི་རྟེན་བཟང་པོ་དེ་ལྟ་བུ་ཞིག་ཐོབ་བྱས་ནས་འཁོར་བ་ལས་ཡར་གྲོལ་ཡས་ཀྱི་རྟེན་ཅིག་ད་རེས་རྙེད་པ་རེད་བ། ཡར་གྲོལ་ཡས་ཀྱི་དཔེར་ན་རྒྱ་མཚོའི་ཕ་རོལ་ཏུ་འགྲོ་དགོས་བྱུང་སོང་ན་གྲུ་བཟང་པོ་ཅིག་དགོས་རེད་བ། གྲུ་བཟང་པོ་དེ་ད་རེས་ང་ཚོ་རྙེད་པ་ཡིན་པ་རེད། མི་ཡི་གྲུ་ལ་བརྟེན་ནས་ནི་རྒྱ་མཚོ་ག་རེ་ཟེར། རྒྱ་མཚོ་ཆུ་བོ་ཆེ་ལས་གྲོལ་ཟེར་དེ་ནང་བཞིན་བྱས་བྱས་ནས་ང་རང་ཚོ་དེ་ལྟ་བུ་གྲུ་དེ་ང་ཚོས་རྙེད་པ་རེད་བ། ད་རེས་ལན་མ་གཅིག་རྙེད་པ་ཡིན་པ་རེད། རྟེན་བཟང་པོ་ཐོབ་ཟེར་དེ་རེད། ལམ་མ་ནོར་བར་སྟོན་པའི་བཤེས་གཉེན་དམ་པས་རྗེས་སུ་བཟུང་། བཤེས་གཉེན་དམ་པས་རྗེས་སུ་བཟུང་། མཇལ་བར་དཀའ་བའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡོངས་སུ་རྫོགས་པ་དང་མཇལ། དེ་སངས་རྒྱས་ཀྱི་བསྟན་པ་དེ་ད་ག་ཟེ་བསྟན་པ་ཕྱོགས་རིས་པ་དེ་འདྲ་མ་ཡིན་པ། ཐེག་དམན་གྱི་བསྟན་པ་དར་ལ་ཐེག་ཆེན་བསྟན་པ་མ་དར་མཁན་དེ་འདྲའི་ལུང་པ་མང་པོ་ཡོད་རེད་བ། བསྟན་པ་དར་བ་ཅིག་ལ་ནི་ཐེག་དམན་མ་གཏོགས་ཐེག་པ་ཆེན་པོ་མ་དར་མཁན། ཡང་འགའ་ཞིག་འགའ་ཞིག་ལ་ཐེག་པ་ཆེན་པོ་དར་ལ་ཐེག་དམན་མ་དར་མཁན། ཡང་འགའ་ཞིག་འགའ་ཞིག་ལ་མདོ་དར་ལ་སྔགས་མ་དར་བ། འགའ་ཞིག་ལ་སྔགས་དར་ལ་མདོ་མ་དར་མཁན། དེ་འདྲ་འཛམ་བུ་གླིང་ད་རེས་སོང་མང་པོ་ཞེ་དྲག་ཡོད་རེད་བ། དེ་མ་ཡིན་པ་ང་རང་ཚོ་མདོ་སྔགས་ཡོངས་རྫོགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་དེ་ལྟ་བུ་དང་མཇལ་རྒྱུ་བྱུང་བ་རེད་ཟེར། རྫོགས་པ་དང་མཇལ་ཟེར། བླང་དོར་བགྱིད་པའི་ཤེས་རབ་ཀྱི་ནུས་མཐུ་ཅུང་ཟད་རྙེད་ཟེར། བླང་དོར་བགྱིད་པ་ཟེར་ཡིན་དུས་ད་བླང་བྱ་གི་གནས་དང་དོར་བྱ་གི་གནས་སོ་སོ་འབྱེད་ཐུབ་མཁན་གྱི་རང་གི་བློ་ཡི་ནུས་པ་ཏོག་ཙམ་ཅིག་ཡོད་རེད། ག་ཚོད་ཐབས་སྡུག་པ་ཡིན་ནའི་ནི། ཁྱོད་རང་ཆོས་བྱེད་ཤོག་ཆོས་ཟེར་ཡིན་དུས་བྱས་པ་ཡིན་ན་བཟང་པོ་རེད། སོ་སོ་ཚེ་ཕྱི་མ་ཕན་གི་རེད་ཟེར་ན་དེ་ཨ་མཆོག་གོ་གི་རེད་བ། གོ་གི་རེད། བསམ་བློ་གཏོང་ཤེས་ཀྱི་རེད་བ། ས་སེམས་ཅན་དུད་འགྲོ་ཡིན་ན་དེ་འདྲ་ལབ་པ་ཡིན་ན་ཕན་ཐོགས་ག་གེ་ཡོད་མ་རེད་བ། ད་རེས་དེ་ལྟ་བུ་ནི་བླང་དོར་བགྱིད་པའི་ཤེས་རབ་ཀྱི་མཐུ་ཅུང་ཟད་རྙེད། རང་གི་ངོས་ནས་ཉམས་སུ་ལེན་ནུས་ན་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་སྟེར་བའི་གདམས་པ་ཟབ་མོ་དེ་འདྲ་ཐོབ་ཟེར། ང་རང་ཚོ་ཉམས་སུ་མ་བླངས་ནས་ད་ལྟའི་བར་དུ་བླངས་མ་ལེན་པ་མ་གཏོགས། ཉམས་སུ་བླངས་པ་ཡིན་ན་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཟུང་འཇུག་གི་གོ་འཕང་རྙེད་ཀྱི་གདམས་པ་བས་ཆ་ཚང་བ་ཅིག་ང་ཚོ་ད་ལྟ་ཡོད་པ་ད་ག་རང་རེད་མ་གཏོགས་དེ་ལས་ལོགས་སུ་བཙལ་ཡོད་མ་རེད། ཁ་སང་ཟེར་ན་ཡོད་ཅེས་གྲུབ་མཆོག་དྷརྨ་བཛྲ། རྒྱལ་བ་དབེན་ས་པ་ཆེན་པོ་ལ་སོགས་པ་ཚོ་ནི། ཡུན་ཐུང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 ་བྱས་ནས་ནི་ཟུང་འཇུག་གི་གོ་འཕང་སྒྲུབ་ཡས་དེ་གདམས་པ་ཟབ་མོ་དེ་ལྟ་བུ་དང་འཕྲད་བྱས་ནས་དེ་ཉམས་སུ་བླངས་ནས་ཐོབ་མ་གཏོགས་གཞན་མ་ག་གེ་ཡོད་མ་རེད་པ། གྲུབ་མཆོག་དྷརྨ་བཛྲ་དང་རྒྱལ་བ་དབེན་ས་པ་ཆེན་པོ་ལ་སོགས་པ་དེ་ཚོས་དེའི་ལམ་དེ་ལ་བརྟེན་ནས་ནི། ཟུང་འཇུག་གི་གོ་འཕང་བརྙེས་པ་རེད། དེ་ལྟ་བུའི་ཆོས་ཟབ་མོ་ཉམས་སུ་ལེན་པར་བྱེད་པ་ལ་རང་དབང་ཡོད་པའི་སྐབས་འདིར་འབད་ནས་བཙན་ས་ཟིན་པ་ཞིག་མ་བྱས་ན། སླར་རྟེན་བཟང་དེ་འདྲ་ཤིན་ཏུ་རྙེད་པར་དཀའ། ད་ད་རེས་རྟེན་བཟང་དེ་ལྟ་བུ་ཅིག་ཐོབ་ནས་བཙན་ས་ཟིན་པ་ཅིག་ད་བཙལ་གྱི་མེད་མ་གཏོགས་བཙལ་བྱས་ནས་ད་ཉམས་སུ་བླང་མ་ཐུབ་ན་སླར་ཡང་བདེ་འགྲོ་གི་རྟེན་དེ་ལྟ་བུ་རྙེད་པ་དེ་ཧ་ཅང་ནས་དཀོན་པོ་རེད་བ། ག་ཚོད་ཟེར་ན་ཅིག་དེའི་རྒྱུ་ག་ཚོད་བསགས་དགོས་འདུག་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་བ་དེ་ཁོ་རང་རྐྱང་གཅིག་གིས་དཀའ་ལས་ག་ཚོད་ཡོད་རེད། སྦྱིན་སོགས་ཀྱི་གྲོགས་བྱེད་པ། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་དེ་འདྲ་དགོས་ཀྱི་རེད་བ། ཨོ་དེ་ཚོ་ང་རང་ཚོ་ལ་ནི་ཁྱོན་ནས་མེད་པ་ལ་ག་པར་ཡོང་གི་རེད། རྗེས་མ་ནི་དེ་ལྟ་བུ་ཡོང་གི་རེད་གསུངས་སོང་ནམ་ཅེས། བྱུང་བ་ཡིན་ན་ག་རེ་ཟེར་གསུངས་པ་ཡིན་ན་དེ་རང་གིས་རང་འཁྲུལ་པ་ཅིག་རེད། ལན་གཅིག་རྙེད་པ་དེ་ཡང་ཡུན་རིང་དུ་མི་གནས་པར་མྱུར་དུ་འཇིག་ཟེར། ད་རེས་ལན་མ་གཅིག་རྙེད་ནས་ཕུན་སུམ་ཚོགས་པ་དེ་ལྟ་བུ་བས་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་པའི་ལུས་རྟེན་དེ་ལྟ་བུ་ཅིག་རྙེད་པ་རེད་དེ། ཁོ་རྒྱུན་རིང་པོ་བསྡད་རེས་བྱས་ན་འགྲིག་གི་རེད་དེ་རྒྱུན་རིང་པོ་བསྡད་ཀྱི་མ་རེད་ཟེར། མྱུར་དུ་འཇིག་འགྲོ་གི་རེད་ཟེར། ཁོ་འཇིག་པའི་ཆོས་ཅན་ཅིག་རེད་དེ་ཡོད་རེད་པ། གཅིག་ནི་སྐད་ཅིག་ཙམ་ཞིག་རང་དབང་ཡང་མེད་པས་ཟེར། སྡོད་དབང་ཡང་མེད་པས། འཆི་བདག་གཤིན་རྗེའི་བྲང་དུ་བང་རྩལ་གྱིས་རྒྱུག་པས་ཟེར། འཆི་བདག་གཤིན་རྗེའི་བྲང་དུ་ང་རང་ཚོ་འགྲོ་འགྲོ་བ་དེ་ཡོད་རེད། ང་ཚོ་ཉལ་དེ་ཡིན་ནའི་འཆི་བདག་གཤིན་རྗེའི་བྲང་དུ་ཚུད་དེ་འགྲོ་འགྲོ་བ་རེད། རང་གི་ཁ་ལག་ཟ་དེ་ཡིན་ནའི་འགྲོ་འགྲོ་བ་དེ་ཡོད་རེད། རང་གི་རྩེད་མོ་འདྲ་ཅིག་རྩེ་དེ་ཡིན་ནའི་འགྲོ་འགྲོ་བ་དེ་ཡོད་རེད། ཚེ་ཁོ་རང་ཟད་ཟད་པ་རེད་པ། ཉི་མ་གཅིག་འགྲོ་ཚར་སོང་ན་ཉི་མ་གཅིག་ཚེ་ཟད་ཚར་རེད། ཉི་མ་ཕྱེད་ཀ་གཅིག་འགྲོ་ཚར་སོང་ཉི་མ་ཕྱེད་ཀ་གཅིག་ཚེ་དེ་ཟད་ཚར་བ་རེད། བསྡད་ཀྱི་ཡོད་པ་གྲངས་ལ་མར་ཉུང་རུ་འགྲོ་ས་རེད། བསྡད་ཚར་མཁན་གྲངས་ལ་མང་རུ་འགྲོ་ས་རེད། ཨོ་ཏོག་ཙམ་ཏོག་ཙམ་ཏོག་ཙམ་བྱས་ནས་ཟད་འགྲོ་གི་རེད་པ། མྱུར་དུ་འཇིག་སྟེ་ངེས་པར་འཆི། ནམ་འཆི་ལ་ངེས་པ་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན། ཨོ་ཏོ་ཟེར་བ་དང་། ཤི་ནས་ངན་སོང་དུ་ལྷུང་ན་ནི་ཚ་གྲང་དང་བཀྲེས་སྐོམ་དང་བཀོལ་སྤྱོད་དང་གླེན་ཅིང་གཏི་མུག་པ་སོགས། སྡུག་བསྔལ་བཟོད་གླགས་མེད་པ་མྱོང་དགོས་ཤིང་། ཆོས་ཀྱི་སྒྲ་ཙམ་ཡང་ཐོས་པར་དཀའ། གནས་འདིར་སྐྱོན་བཙལ་ཡང་མི་རྙེད་ཟེར། ངན་སོང་སོགས་དུ་མར་ཅིག་ལྷུང་ཚར་སོང་ན། ད་རེས་ནི་ང་རང་ཚོ་ཤི་བྱས་ནས་ངན་སོང་དུ་མར་ལྷུང་ཚར་སོང་ན་གནས་དེ་སྐྱོན་བཙལ་རྙེད་ཡ་མ་རེད། སྐྱོན་བཙལ་གྱི་ཁོ་རང་དྲན་གྱི་མ་རེད། སྐྱོན་བཙལ་ན་རྙེད་མ་རེད། ང་རང་ཚོ་དུས་སང་ད་ཚོད་ཀྱི་ཤི་བྱས་ནས་དམྱལ་བ་དང་ཡི་དྭགས་ལ་མ་འགྲོ་བ་ཡིན་ན་དུད་འགྲོ་ཅིག་ལ་སྐྱེས་དེ་ཡིན་ན་སྐྱོན་བཙལ་གྱི་རྙེད་ཀྱི་རེད་པས། སྐྱོན་བཙལ་ཡ་དྲན་གྱི་མ་རེད་པ། སྐྱོན་བཙལ་ཤེས་ཀྱི་མ་རེད་པ། དུད་འགྲོ་ཡི་སྐྱེ་གནས་ལས་ཡར་ཐར་རོགས་བྱེད་ཟེར་ནས་བསམ་པ་ཙམ་ཡང་ང་རང་ཚོ་དྲན་ཐུབ་ཀྱི་མ་རེད་པ། སོ་སོའི་དུད་འགྲོ་ལ་བསྡད་ནས་སྡུག་བསྔལ་མྱོང་ནས་བསྡད་དེ་ཕྱིར་མ་གཏོགས། དུད་འགྲོའི་གནས་དེ་ལས་ཡར་ཐར་རོགས་བྱེད་ན་སོགས་བསམ་པ་ཙམ་ཡོད་མ་རེད། སྐྱོན་བཙལ་ག་འགྲོ་ནས་རྙེད་ཀྱི་མ་རེད། རྙེད་ནས་སྐྱོབ་ཐུབ་ཀྱི་མ་རེད། ང་ཚོ་སྐྱེ་སྐྱེ་ནས་ང་ཚོ་སྡུག་བསྔལ་དེ་ལྟ་བུ་ཡོད་རེད། ཆོས་ཀྱི་སྒྲ་ཙམ་ཡང་ཐོས་པར་དཀའ། གནས་འདིར་སྐྱོན་བཙལ་ཡང་མི་རྙེད། བརྒྱ་ལ་བདེ་འགྲོ་ཡི་རྟེན་ཞིག་ཐོབ་ཀྱང་སྡུག་བསྔལ་འབའ་ཞིག་ལས་མ་འདས་ཏེ་ཟེར། གལ་སྲིད་ངན་འགྲོ་ལས་ཡར་ཐར་བྱས་ནས་ནི་ཚེ་ཕྱི་མ་བདེ་འགྲོ་གི་ལུས་རྟེན་ཅིག་ཐོབ་པའི་དབང་དུ་བཏང་ན་ཡང་ནི་འཁོར་བ་གི་སྡུག་བསྔལ་དེ་ལྟ་བུ་མྱོང་དགོས་རེད་པ། མི་རྣམས་ལ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་བར་མ་ཆད་དུ་ཡོད་ཅིང་ཟེར། ལྷ་རྣམས་ལ་ནི་འཆི་འཕོ་ལྟུང་བའི་སྡུག་བསྔལ་སོགས་ཡོད་ཟེར། མི་ལ་ནི་ང་རང་ཚོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་བས་མང་པོ་མྱོང་དགོས་རེད་པ། མང་པོ་མྱོང་དགོས་ཀྱི་རེད། ལྷ་ལ་ནི་དེ་ནི་འཆི་འཕོ་ལྟུང་བའི་སྡུག་བསྔལ། གནས་འོག་མ་ལྷུང་བའི་སྡུག་བསྔལ། འཆི་འཕོ་ལྟུང་བའི་སྡུག་བསྔལ། མདོར་ན་རིགས་དྲུག་གི་གནས་གང་དུ་སྐྱེས་ཀྱང་ལས་དང་ཉོན་མོངས་པའི་གཞན་དབང་ཅན་དུ་སོང་སྟེ། རང་དབང་མེད་པར་འཁྱམས་ཤིང་སྡུག་བསྔལ་འབའ་ཞིག་གིས་མནར་ཟེར། ད་རང་དབང་མེད་ཚར་ཞོག་གོ་དེ་ཚང་མ་སྡུག་བསྔལ་གྱི་རང་བཞིན་རེད་པ། འགྲོ་བ་རིགས་དྲུག་ག་པར་སྐྱེས་པ་ཡིན་ནའི་རང་དབང་ཟེར་དེ་ཁྱོན་ནས་ཡོད་མ་རེད། ལས་ངན་གྱིས་དེད་དེད་པ་ཅིག་བསྡད་ཀྱི་རེད་མ་གཏོགས། རང་དབང་ཁྱོན་ནས་ཡོད་མ་རེད་པ། ཐོག་མ་སྐྱེས་དུས་སྐབས་ལ་སོ་སོ་དེ་སྐྱེ་གི་དེ་སྐྱེ་གི་མེད་ཟེར་གདམ་ག་གཏོང་ཡ་མི་འདུག་པ། དེ་ནང་བཞིན་ཅན་སྡུག་བསྔལ་མྱོང་འོང་དུས་ཁོ་ན་ཚ་འདྲ་དེ་འདྲ་བྱུང་སོང་ན་ཁོ་ལས་ངན་གྱིས་ན་འོང་ཡ་ས་ཐབས་ཤེས་ག་གེ་བྱེད་ཡ་མི་འདུག་པ། ཐབས་ཤེས་བྱེད་ཡ་མི་འདུག་པ། ཡང་སྐད་ཅིག་སྐད་ཅིག་ནས་ཁོ་རྒས་ཀྱིན་འགྲོ་གི་རེད་པ། མིའི་ལུས་རྟེན་ཅིག་ཐོབ་པ་ཡིན་ན་ཡར་རྒས་འགྲོ་གི་རེད་པ། འོ་དེ་ཚོ་ཡི་ལས་ངན་གྱིས་དེད་པ་མ་གཏོགས་སོ་སོ་རང་གིས་རྒས་འདོད་ཡོད་མ་རེད། ལོ་ཆུང་ཆུང་དཔེར་ན་གཞོན་ནུ་ལང་ཚོ་དར་ལ་བབས་པ་ཅིག་དེ་འདྲ་ཅིག་བསྡད་རོགས་བྱས་ན་བསམ་ས་ར་མི་བྱེད་ཀྱི་རེད་དེ། མ་བསྡད་བྱས་ནས་ཉིན་རེ་ཉིན་རེ་ཡར་ཡར་རྒས་བྱས་ནས། ཨ་ནི་གདོང་དེ་ཤིན་ཏུ་མི་སྡུག་པ་ཅིག་ལ་གྱུར། ཨོ་དེ་འདྲ་ཅིག་ལ་ཆགས་བྱས་ནས་ད་འགུལ་སྐྱོད་གཏོང་མ་ཐུབ་པ། སྨན་ཟས་ཕུལ་མ་ཐུབ་པ། བཟའ་བཏུང་ལ་སྤྱོད་མི་ནུས་པ་དེ་འདྲ་ཡར་རྒས་འཁོགས་དེ་འདྲ་ཆགས་འགྲོ་གི་འདུག་པ། དེ་འདྲ་ཆགས་འདོད་ཡོད་མཁན་སུ་གང་ཡོད་མ་རེད་དེ། ཁོ་ལས་ངན་གཉིས་པོ་དེས་དེད་བྱས་ནས་སྐྱེས་ཚར་བཞག་གོ་དེ་ཡོང་ཡས་དེ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་པ། དེ་ཐ་མ་ཐ་མ་རེད་དེ་ནི་ཕུན་སུམ་ཚོགས་པ་ཚང་མ་ཐམས་ཅད་དང་བྲལ་བྱས་ནས་རང་གི་ཁ་བྲལ། རང་གི་གཉེན་ཉེ་དུ་དང་རྒྱུ་ནོར་ལོངས་སྤྱོད་དང་འཇིག་རྟེན་གྱི་ཁམས་ཚང་མ་ཐམས་ཅད་དང་བྲལ་བྱས་ནས་འཇིག་རྟེན་གཞན་དུ་འགྲོ་དགོས་རེད་པ། དེ་ཚང་མ་ནི་ལས་ངན་གྱི་གཉིས་པོ་དེ་བྱེད་དགོས་རེད། དེ་ནས་ལྷ་ལ་སྐྱེས་པའི་དབང་དུ་བཏང་ན་ལྷ་དེ་ཚོ་ལ་ནི་འཆི་འཕོ་ལྟུང་བའི་གི་འཆི་ལྟས་ཟེར་མཁན་དེ་ཅིག་ཕོག་འགྲོ་དེ་ཉ་གསོན་པ་ལས་བྱས་ནས་བྱེ་མ་སྐམ་པོ་སྐེ་ལ་བཞག་སྟེ་དེ་ཙམ་གྱི་སྡུག་བསྔལ་ཡོད། ལྷ་དེ་ཚོ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད། ལྷ་ལ་སྐྱིད་པོ་ག་གེ་ཡོད་མ་རེད། ལྷ་དེ་སྐྱེས་ན་ཡག་མི་ཡག་སོང་ས་ནི་གནས་སྐབས་གནས་སྐབས་ཀྱི་ནི་ ཁྲུས་ཀྱི་རྫིང་བུ་ལ་སོགས་པ་དང་། ལྷ་ཡི་མེ་ཏོག་ལ་སོགས་པ། མེ་ཏོག་གི་ར་བ་དེ་འདྲ་ཅིག་ན་ཨ་ནི་ལོངས་སྤྱོད་ཡས་དེ་འདྲ་ཡོད་རེད་མ་གཏོགས། འཆི་འཕོ་བའི་སྡུག་བསྔལ་དེ་ཅི། སྡུག་བསྔལ་དེ་རང་ཐོག་ལ་འཆི་འཕོ་བ་དེ་ང་རང་ཚོ་མིའི་སྡུག་བསྔལ་ལས་ལྷག་དེ་སྡུག་རེད། དམྱལ་བའི་སྡུག་བསྔལ་ལས་ཆེ་ཟེར་གྱི་ཁོ་སེམས་ཀྱི་སྡུག་བསྔལ་དེ་ཆེན་པོ་ཞེ་དྲག་ཡོད་རེད། ལ་འཆི་འཕོ་ལྟུང་བའི་སྡུག་བསྔལ་ཟེར། དེ་ནས་མདོར་ན་རིགས་དྲུག་གང་དུ་སྐྱེས་ཀྱང་རང་དབང་མེད་པར་བྱས་ནས་ནི་ལས་ཉོན་གྱི་དབང་དུ་སོང་བ་རེད། རང་ཉིད་སྡུག་བསྔལ་གྱིས་མནར་བས་དེ་བཞིན་དུ་སེམས་ཅན་ཐམས་ཅད་ཡང་སྡུག་བསྔལ་གྱིས་མནར། རང་སྡུག་བསྔལ་མནར་ཡ་དེ་བཞིན་དུ་ནི་སེམས་ཅན་མ་ལུས་པ་ཚང་མ་ཐམས་ཅད་སྡུག་བསྔལ་མནར་གྱི་འདུག་ང་རང་ཚོ་ཕར་ལྟ་ཚུར་ལྟ་བྱས་པས་ན་གང་ག་སྡུག་བསྔལ་གྱིས་མནར་བསྡད་མཁན་རྐྱང་རྐྱང་མ་གཏོགས་ཡོད་མ་རེད་པ། ཐོག་མ་མེད་བཞིན་མ། ངོ་མ་ཤེས་ཀྱི་གཙོ་བོ་ནི་སྐྱིད་སྡུག་ཁམས་ཀྱི་ཡོད་རེད། རྒྱུ་མ་ཕར་ཚུར་རྒྱུས་ཡོད་འདྲ་མི་ཅིག་ཆགས་ཚར་སོང་ན་དེ་ནས་ཕན་ཚུན་བཤད་རེས་བྱེད་དུས་སྐབས་ལ་སྡུག་བསྔལ་གྱིས་མ་གཏོགས་བཤད་ཡ་ཡོད་མ་རེད། ཧ་མ་ང་དེ་ཚོ་དེ་ཞིག་བྱ་བ་སྡུག་བསྔལ་མྱོང་སོང་ཅི་ཅི་ཅི་བྱས་སོང་ཉིན་ཉིན་ཉིན་བྱས་སོང་ཟེར། དེ་འདྲ་ཅིག་མ་གཏོགས་བཤད་ཡ་ཡོད་མ་རེད། ད་དེ་འདྲ་ཡིན་ཙང་ཚང་མ་ཐམས་ཅད་རིགས་དྲུག་གང་དུ་ཡིན་ནས་ཀྱང་སྡུག་བསྔལ་གྱིས་མནར་བསྡད་མཁན་ཅིག་མ་གཏོགས་སྡུག་བསྔལ་གྱིས་མ་མནར་མཁན་མི་གཅིག་ཡོད་མ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར། སྡུག་བསྔལ་གྱིས་མནར་བའི་སེམས་ཅན་ཐམས་ཅད་རང་གི་དྲིན་ཅན་གྱི་མ་ཤ་སྟག་ཡིན་ཟེར། མ་མ་བྱས་པ་གཅིག་ཀྱང་མེད། མ་བྱས་པ་ལ་གྲངས་ཀྱིས་མི་ཆོད། འོ་ཚོ་ཞེས་སྡུག་བསྔལ་གྱིས་མནར་བསྡད་མཁན་སེམས་ཅན་ཚང་མ་ཐམས་ཅད་རང་གི་མ་བྱེད་མཁན་རྐྱང་རྐྱང་རེད། མ་བྱས་མ་མྱོང་གཅིག་ཡོད་མ་རེད། དེ་ག་རེ་ཟེར་ན་ང་རང་ཚོ་རྣམ་པར་ཤེས་པ་ཚེ་འདིའི་རྣམ་པར་ཤེས་པ་དེ་སྐྱེ་བ་སྔ་མའི་རྣམ་པར་ཤེས་པ་ལས་བྱུང་བ་དེ་ང་རང་ཚོ་ཧ་གོ་གི་འདུག་བ། ད་ལྟ་ཚེ་འདིའི་རྣམ་པར་ཤེས་པ་དེ། ད་རེས་ཀྱི་རྣམ་པར་ཤེས་པ་དེ་ཁ་སང་རྣམ་པར་ཤེས་པ་ལས་བྱུང་བ་རེད་བ། ཁ་སང་རྣམ་པར་ཤེས་པ་དེ་རྒྱུ་བྱས། ད་རེས་རྣམ་པར་ཤེས་པ་དེ་ནི་དེའི་འབྲས་བུ་བྱས་བྱས་ནས་ཁོ་གཉིས་གཉིས་པོ་དེ་རྒྱུ་མཐུན་བྱས་ནས་ཡོང་གི་རེད་བ། ཁ་སང་རྣམ་པར་ཤེས་པ་དེ་མེད་པ་ཡིན་ན་ད་རེས་རྣམ་པར་ཤེས་པ་གསར་པ་ཞིག་སྐྱེ་དགོས་ཀྱི་རེད། གསར་པ་སྐྱེས་ན་ང་ཚོ་ཁ་སང་ག་རེ་བྱས་པ་དེ་ད་རེས་དྲན་ཐུབ་ཀྱི་མ་རེད་བ། ཁོ་གཉིས་པོ་དེ་དྲི་མེད་དོན་གཞན་འདྲ་མོ་ཅིག་ཆགས་འགྲོ་གི་རེད་བ། ཨ་ནི་ད་ལོ་གི་རྣམ་ཤེས་དེ་ཟླ་ཉིན་གྱི་རྣམ་ཤེས་དེ་ལ་སྐྱེས་པ་རེད་བ། ང་རང་ཚོ་ད་ལྟ་རྒས་དུས་ཀྱི་རྣམ་ཤེས་དེ་ཆུང་ངུའི་དུས་ཀྱི། ཆུང་ངུའི་དུས་ཀྱི་བྱིས་པ་སྐྱེས་མ་ཐག་པའི་གནས་སྐབས་དེའི་རྣམ་པར་ཤེས་པ་དེ་ཉེར་ལེན་བྱས་བྱས་ནས་ད་ལྟ་དེ་ཡོང་བ་རེད་བ། དེ་ཡོང་བ་ཡིན་ཙང་བྱིས་པ་སྐྱེས་མ་ཐག་པའི་རྣམ་པར་ཤེས་པ་དེ་ག་པར་བྱུང་བ་རེད་ཟེར་ན་ད་ཚེ་སྔ་མ་གི་རྣམ་པར་ཤེས་པ་དེ་ལས་བྱུང་བ་རེད། ཚེ་སྔ་མའི་རྣམ་པར་ཤེས་པ་དེ་ལས་མ་གཏོགས་གཞན་འགྲོ་ས་ཁྱོན་ནས་ཡོད་མ་རེད། དེ་འགྲོ་ས་མེད་ག་རེ་རེད་ཟེར་ན་ཨ་ནི་བྱིས་པ་སྐྱེས་མ་ཐག་པ་ཡིན་པ་ཡིན་ན་ཡང་ང་རང་ཚོ་ཨ་མ་ཁོག་པ་ནང་སྐྱེས་མ་ཐག་པའི་གནས་སྐབས་ཆུང་ཆུང་གི་གནས་སྐབས་སུ་ཨ་ནི་སྤུ་གུ་10་སྐྱེས་པ་ཡིན་ན་སྤུ་གུ་10་པོ་དེ་མི་འདྲ་10་ཡོང་གི་འདུག་བ། ཚང་མ་དང་གཅིག་པ་ཡོང་གི་མི་འདུག་བ། མི་འདྲ་རྐྱང་རྐྱང་ཡོང་གི་འདུག་བ། རྣམ་པར་ཤེས་པ་གང་རང་འདྲ་ཡ་མི་འདུག་བ། དེ་ག་རེ་རེད་ཟེར་ན་སྐྱེ་བ་སྔ་མ་གོམས་གཤིས་ལ་བརྟེན་ནས་ཡོང་བ་ཅིག་རེད་བ། སྐྱེ་བ་སྔ་མ་བག་ཆགས་བཟང་ངན་ལ་བརྟེན་ནས་ནི་ཚེ་འདིའི་རྣམ་པར་ཤེས་པ་དེ་ཡོང་བ་རེད། གལ་སྲིད་སྐྱེ་བ་སྔ་མ་བག་ཆགས་མེད་པ་བྱས་ཚེ་འདིའི་གློ་བུར་དུ་འབྱུང་བ་དེ་འདྲ་ཡིན་པ་ཡིན་ན། མི་100་སྐྱེས་ཟིན་ན་མི་100་དེ་རྣམ་པར་ཤེས་པ་དེ་གཅིག་པ་གཅིག་རྐྱང་ཡོང་དགོས་ཀྱི་རེད། སྔ་མ་ལ་ལྟོས་མི་དགོས་པ་ཅིག་ཡོད་པ་ཡིན་ན་གཅིག་པ་གཅིག་རྐྱང་བྱས་ནས་ཡོང་དགོས་ཀྱི་རེད། དེ་རྩ་ནས་ཡོང་གི་མི་འདུག་བ། མི་100་སྐྱེས་པ་ཡིན་ན་100་དེ་མི་འདྲ་རྐྱང་རྐྱང་ཅིག་ཡོང་གི་འདུག་བ། དེ་ཡོང་ཡ་དེ་ག་རེ་རེད་ཟེར་ན་སྔ་མའི་ལས་ལ་བརྟེན་པ་རེད། སྔ་མའི་ལས་ལ་བརྟེན་ནས་ཡོང་བ་ཅིག་རེད། འོ་དེ་འདྲ་ཡིན་ཙང་ནས། སྐྱེ་བ་སྔ་མ་ཟེར་མཁན་དེ་ང་རང་ཚོ་ད་ལྟ་ཚེ་འདིའི་སྐྱེ་བ་དེ་སྐྱེ་བ་སྔ་མ་ལས་བྱུང་བ་ཡིན་ཙང་ང་རང་ཚོ་སྐྱེ་བ་སྔ་མ་ཅིག་ཡོད་རེད་བ། ང་ཚོའི་སྐྱེ་བ་སྔ་མ་ཡོད་པ་ཡིན་ན་སྐྱེ་བ་སྔ་མ་དེའི་སྐྱེ་བ་སྔ་མ་ཅིག་ཡོད་དགོས་ཀྱི་རེད་བ། གཅིག་པ་གཅིག་རྐྱང་རེད་བ་ཁོ་གཉིས། ཨ་ནི་དེའི་སྐྱེ་བ་སྔ་མ་ཅིག་ཡོད་དགོས་ཀྱི་རེད། དེ་འདྲ་ཡ་དེ་འདྲ་དེ་གྲངས་ཀ་ཁྱོན་ནས་ཐེབས་ཡ་མ་རེད། མཐའ་ཐུག་ཡ་ཁྱོན་ནས་ཡོད་མ་རེད། ད་གྲངས་ཀ་ཁྱོན་ནས་ཡོད་མ་རེད། འཇིག་རྟེན་གྱི་ཁམས་ཀྱི་ས་རྡུལ་རེ་རེ་རེ་ནས་ང་རང་ཚོ་ཡུངས་འབྲུ་ཙམ་གྱི་བར་རིལ་བུ་བསྒྲིལ་ནས་བཞག་པ་ཡིན་ན། རང་གི་སྐྱེ་བ་རེ་རེ་ལ་ས་རྡུལ་རེ་རེ་བཞག་པ་ཡིན་ན། ས་རྡུལ་ཡོངས་སུ་རྫོགས་པ་རྫོགས་པ་ཡིན་ནའི་ང་ཚོའི་སྐྱེ་བ་ཕྱེད་ཀ་ཙམ་ཅིག་རྫོགས་ཐུབ་ཀྱི་མ་རེད། ཕྱེད་ཀ་ཙམ་ཅིག་རྫོགས་ཐུབ་ཀྱི་མ་རེད། དེ་ལས་མང་ཙམ་ཅིག་བསྡད་ཀྱི་ཡོད། དེ་འདྲ་བྱས་པ་ཡིན་ཙང་ང་ཚོ་སྐྱེ་བ་གྲངས་མེད་དེ་ལྟ་བུ་བླངས་དུས་སྐབས་ལ། ཨ་ནི་སྐྱེ་བ་རེ་རེ་བླངས་དུས་སྐབས་ལ་མ་རེ་རེ་ཡོད་རེད་པ། མ་རེ་རེ་ཡོད་དུས་ཨ་ནི་སེམས་ཅན་ཐམས་ཅད་རང་གི་མ་མ་བྱས་པ་ཐབས་ཁྱོན་ནས་ཡོད་མ་རེད། སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་བ་རེད། བྱས་མྱོང་བ་ཡིན་ཙང་ཚེ་འདིའི་མ་དེ་རང་ལ་ཨ་ནི་ག་འདྲ་ཞིག་བསྐྱང་གི་འདུག་ན་དེ་ཚོ་གཅིག་པ་གཅིག་རྐྱང་བྱས་ནས་བསྐྱངས་བསྡད་ཡོད། སྐྱེ་བ་སྔ་མ་མ་དེ་ཚོས་ང་ཚོ་ཚེ་འདིའི་མ་གིས་བུ་བསྐྱངས་པ་ནང་བཞིན་བྱས་ནས་སྐྱེ་བ་སྔ་མ་དེ་ཚོས་ད་ག་རང་བསྐྱངས་བསྡད་ཡོད། མི་ཡི་སྐྱེ་བ་ལེན་པ་དེ་ལ་ད་ག་བསྐྱངས་པ་རེད། དུད་འགྲོའི་སྐྱེ་བ་ལེན་པ་དེ་ལ་ད་ག་རང་བསྐྱངས་བསྡད་ཡོད་རེད། དེ་ཡིན་ཙང་ཨ་ནི་མ་བྱས་པའི་གནས་སྐབས་སུ་ནི་ཞེ་དྲག་བཀའ་དྲིན་ཆེན་པོ་རེད་ཟེར། མ་ནམ་བྱས་རེས་ཀྱིས་ཚེ་འདིའི་མས་དྲིན་གྱིས་བསྐྱངས་པ་ལྟར་དྲིན་གྱིས་བསྐྱངས་པས་ཟེར། དྲིན་ཤིན་ཏུ་ཆེ། དྲིན་ཅན་གྱི་མ་དེ་རྣམས་བདེ་བར་འདོད་ཀྱང་བླང་དོར་གོ་ལོག་ཏུ་སྤྱད་པས་སྡུག་བསྔལ་འབའ་ཞིག་མྱོང་བ་ལས་བདེ་བའི་སྐབས་སྐད་ཅིག་ཀྱང་མི་འདུག་པས་སྙིང་རེ་རྗེ་ཟེར། ད་འདོད་ཡས་དེ་དྲིན་ཅན་གྱི་མ་དེ་ཚོ་ཚང་མ་ཐམས་ཅད་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཚང་མ་ཐམས་ཅད་བདེ་བ་མྱོང་སྙིང་འདོད་ཀྱི་ཡོད་རེད་མ་གཏོགས་སྡུག་བསྔལ་ཕྲ་མོ་ཙམ་ཡང་མྱོང་སྙིང་འདོད་ཀྱི་ཡོད་མ་རེད། བླང་དོར་གོ་ལོག་ཏུ་སོང་བྱས་ནས་བདེ་བ་གི་རྒྱུ་དེ་སྒྲུབ་རུ་མ་བཅུག་བྱས། འདོད་ཡས་དེ་བདེ་བ་འདོད། རྒྱུ་དེ་སྒྲུབ་ཡས་དེ་ཡིན་ན་རང་གི་མི་འདོད་པའི་སྡུག་བསྔལ་གྱི་རྒྱུ་རྐྱང་རྐྱང་ལ་སྤྱོད་ཅིང་བསྡད་ཀྱི་ཡོད་རེད་པ། དཔེར་ན་ང་རང་ཚོ་རང་གི་ཡིན་ནའི་ད་ག་རེ། ང་ཚོ་བདེ་བ་འདོད་ཀྱི་རེད་མ་གཏོགས་སྡུག་བསྔལ་འདོད་ཀྱི་མ་རེད་པ། སྐྱིད་པོ་བྱེད་སྙིང་འདོད་ཀྱི་རེད། བདེ་བ་མྱོང་སྙིང་འདོད་ཀྱི་རེད་དེ། ཡིན་ནའི་ང་ཚོ་རྒྱུ་བསགས་དུས་སྐབས་ལ་མི་དགེ་བའི་རྐྱང་རྐྱང་བསགས་བྱས་ནས་ཨ་ནི་སྡུག་བསྔལ་གྱི་རྒྱུ་བསགས་མ་གཏོགས་བདེ་བའི་གི་རྒྱུ་དེ་ རྩ་ནས་བསགས་གི་མི་འདུག་བ། འོ་དེ་འདྲ་ཡིན་ཙང་བླང་དོར་གོ་ལོག་ཏུ་སོང་བ་ཟེར་མཁན་དེ་ཡིན་པ་རེད། སྙིང་རེ་རྗེ་ཟེར། མ་དེ་རྣམས། མ་དེ་རྣམས་ཀྱིས། མ་དེ་རྣམས་ཟེར། བདེ་བ་ཕུན་སུམ་ཚོགས་པ་དང་ལྡན་ན་ཅི་མ་རུང་ཟེར། བདེ་བ་ཕུན་སུམ་ཚོགས་པ་དང་ལྡན་ན་ཅི་མ་རུང་། སྡུག་བསྔལ་མཐའ་དག་དང་བྲལ་ན་ཅི་མ་རུང་སྙམ་དུ་བྱམས་སྙིང་རྗེ་ཤུགས་དྲག་ཏུ་བསྒོམ་ཟེར། བྱམས་པ་དང་སྙིང་རྗེ་གཉིས་པོ་དེ་ནི་ཤུགས་དྲག་པོ་བསྒོམས་ནས། ཀུན་སློང་བཅོས་ཏེ་ཀུན་འོ་དུ་སུ་བསྒོམ་དགོས། འོ་ན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལས་གྲོལ་བའི་ཁུར་དེ་སུ་ལ་བབས་ན་ང་རང་ལ་བབས། ང་རང་ལ་བབས་ཀྱང་། ད་ལྟ་གནས་སྐབས་དེ་ལྟ་བུ་སེམས་ཅན་ཐམས་ཅད་ཀྱི་དོན་ལྟ་སྨོས་ཀྱང་ཅི་དགོས། སེམས་ཅན་གཅིག་གི་དོན་ཡང་མཐར་ཕྱིན་པར་བྱེད་ནུས་པ་མི་འདུག་དེར་མ་ཟད་དགྲ་བཅོམ་པ་ཉིད་ཀྱི་གོ་འཕང་ཐོབ་ཀྱང་སེམས་ཅན་གྱི་དོན་ཉི་ཚེ་བ་མ་གཏོགས་སེམས་ཅན་ཐམས་ཅད་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ནུས་པ་མེད། ཨ་ཏོ་བྱས་ཀྱི་ནས་ད་དེ་འདྲ་ཡིན་པ་ཡིན་ན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ཞིག་དང་སྡུག་བསྔལ་ཐམས་ཅད་དང་བྲལ་བ་དེ་ནི་ཁུར་དེ་སུ་ལ་བབས་ན་ནི་ང་རང་རང་ལ་བབས་པ་རེད། དེ་ལས་འགན་དེ་ང་ལ་ཡོད་རེད་ཟེར་ཡིན་པས། ད་ལས་འགན་དེ་ང་ལ་ཡོད་པ་ཡིན་ཀྱང་ནི་ང་ལ་ནི་དེ་ལྟ་བུ་ཁ་དོག་ཡོད་མ་རེད། དེ་ལྟ་བུ་སེམས་ཅན་ཐམས་ཅད་ཕར་ཞིག་བཞག་ནས་སེམས་ཅན་གཅིག་གིས་ཡང་དེ་ནི་བདེ་བ་ཐམས་ཅད་དང་ལྡན་པ་ཅིག་སྒྲུབ་ཐུབ་ཀྱི་མ་རེད། རང་ལས་ལྷག་ཟེར་བྱས་ནས་པས་བརྒྱ་འགྱུར་སྟོང་འགྱུར་ལས་ལྷག་པ་ནི་དགྲ་བཅོམ་པ་གཉིས་གོ་འཕང་ཐོབ་པ་ཡིན་ན་ཉན་རང་དགྲ་བཅོམ་པ་ཟེར་བ། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་དེ་ལྟ་བུ་ཐོབ་པ་ཡིན་ན་ཡང་སེམས་ཅན་ཐམས་ཅད་ནི་སངས་རྒྱས་ཀྱི་ས་ལ་འགོད་པའི་ནུས་པ་དེ་ཉན་རང་དགྲ་བཅོམ་པ་ལ་ཡོད་མ་རེད། ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ན་ཡང་ཡོད་མ་རེད། འོ་དེ་མེད་པ་ཡིན་ཙང་ད་ཉན་རང་དགྲ་བཅོམ་པ་ལས་ལྷག་ཟེར་གྱི་དགོས་རེད་བ། དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་ལས་ལྷག་ཟེར་གྱི། དེ་ལྟ་བུ་ནུས་པ་སུ་ལ་ཡོད་ན་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཡོད་པས། བདག་གིས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་དུ་བྱང་ཆུབ་ཀྱི་སེམས་ཤུགས་དྲག་ཏུ་བསྒོམ་མོ་ཟེར། ད་དེ་ཡིན་ཙང་ནི། རང་གི་དོན་ལ་མ་སོང་བ་བྱས་ནས་སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བ་དང་བདེ་བ་ཐམས་ཅད་དང་ལྡན་པ་དེ་ཁུར་ཡིན་ན་རང་རང་གིས་འཁྱེར་དགོས་འདུག་རང་གིས་འཁྱེར་དགོས་འདུག་དེ་འཁྱེར་བ་ཡིན་ཙང་རང་ལ་ནུས་པ་དེ་ལྟ་བུ་མེད་པས་ནུས་པ་སུ་ལ་ཡོད་ན་སངས་རྒྱས་ཁོ་ན་ལ་ཡོད་པ་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། དེ་ནས་རྣམ་པ་ཐམས་ཅད་མཁྱེན་པ། དེ་ལྟ་བུ་གོ་འཕང་ཐོབ་པ་ཡིན་ན་སེམས་ཅན་གྱི་བསམ་པ་ཕྲ་མོ་ཡན་ཆད་ཀྱིས་མཁྱེན་པ། ཨ་ནི་བ་སྤུའི་བུ་ག་རེ་རེ་ཡང་སེམས་ཅན་གྱི་གྲངས་མེད་པ་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་མཁན། དེ་འདྲ་ཡིན་པ་རེད་སངས་རྒྱས་ཟེར་མཁན་དེ། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་དེ་རང་ཉིད་མངོན་དུ་བྱེད་ཐུབ། རང་ཉིད་མངོན་དུ་བྱེད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་སེམས་ཅན་གྱི་དོན་བྱེད་པ་ལ་ཚེགས་མེད་པ་བྱེད་པ་བྱེད་ཐུབ་བོ། འོ་དེ་ལྟ་བུ། ད་ལྟ་ཉིད་ནས་ཐོབ་པར་བྱའོ་གསུངས་སོ་ནམ་ཞེས་བྱང་ཆུབ་སེམས་ཤུགས་དྲག་པོ་བསྒོམས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱའོ་ཟེར་གྱི་བྱང་ཆུབ་སེམས་བསྒོམ། དེ་ལྟར་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ཅིང་ཡང་དང་ཡང་དུ་བསམས་ལ་བློ་ཡི་འགྱུར་བ་ཅི་ཐོན་བྱ། དེ་ཡང་ད་ག་ཟེ་ཁ་ནང་བཅུག་པ་མ་ཡིན་པར་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་བྱས་ནས། ཡིད་ཀྱི་སྒོ་ནས་དཔྱད་དེ་ཀུན་ལ་ཏག་ཏག་ཁོ་རང་རིག་གི་རེད་བ། རིག་པ་ཡང་དག་གི་སྒོ་ནས་ཡང་ནས་ཡང་དུ་དཔྱད་ནས། སེམས་ཅན་ཐམས་ཅད་ཀྱི་དོན་ག་འདྲ་ཞིག་བྱེད་དགོས་འདུག་སེམས་ཅན་ཐམས་ཅད་ལ་ནི་བཀའ་དྲིན་ག་འདྲ་ཞིག་སེལ་དགོས་འདུག་ཏོག་ཙམ་ཡང་ནས་ཡང་དུ་བསམ་བློ་གཏོང་དུས་ཀུན་ལ་ངེས་པར་དུ་ཡང་སེམས་ཅན་ལ་ཕན་སེམས་ཀྱི་ངེས་པར་དུ་སྐྱེ་ཡོང་དགོས་རེད་བ། སྐྱེ་ཡོང་དགོས་རེད། དེ་ཅི་ལྟར་ཟེར་ན་ནི་སེམས་ཅན་གྱི་དོན་བྱེད་པ་ལ་མཆོག་ཏུ་གྱུར་པ་དེ། སངས་རྒྱས་ཀྱི་གོ་འཕང་དེ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་ཟེར་ཏེ་དེ་བསམ་བློ་གཏོང་། ཅི་ཐོན་བྱའོ་ཟེར། མ་མཐའ་གང་གི་ཚིག་དེ་རྣམས་ལན་གསུམ་གྱི་བར་དུ་བརྗོད་ཅིག་ཟེར། ད་མ་མཐའ་མ་མཐའ་ཡིན་པ་ལ་ང་རང་ཚོ་སེམས་ནང་རིག་པ་ཡང་དག་དེ་འདྲ་སྐྱེ་མི་ཤེས་ན་གང་གི་ཚིག་དེ་ཚོ་ད་གིན་འགོ་བཙུགས་ས་ཅིག་འདུག་ཨང་། ག་ན་ཟེར་གྱི་འདུག་ཨང་། འོ་དེ་ནི་འགོ་བཙུགས་བྱས་ནས་ཤོག་གུ་གཅིག་ལྷག་ཅིག་འདུག་ཨང་། ག་ན་ང་སྔོན་ཆད་ཐོག་མ་མེད་པ་ནས་འཁོར་བའི། དེ་ནས་འཁོར་བ་མི་བདེ། འདིར་སྡུག་བསྔལ་གྱི་ཟུག་གཟེར་དེ་ཙམ་པ་མྱོང་ཟེར་འོ་དེ་མན་ཆད་དེ། ད་ལྟ་དེ་ལས་ཐོག་ཐོག་གི་བར་དུ་ལན་མ་གསུམ་གྱི་བར་དུ་བཅུག་བྱས་ནས། ད་ཀུན་སློང་བཅོས་ཚུལ་ཟེར་དེ་འདྲ་མི་འདྲ་མང་པོ་ཅིག་བཟོས་བཞག་འདུག་ཨང་། བླ་མ་རེ་རེ་གིས་ནི་ཀུན་སློང་བཅོས་ཚུལ་རེ་རེ་ཡོད་རེད། ད་ལྟ་དེ་ཀུན་སློང་བཅོས་ཚུལ་དེ་བསྡུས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 ་དེ་རེད། དེ་ལས་རྒྱས་ཟེར་གྱི་ཁ་ཆེ་ལུང་ཁུག་ནང་ད་ལྟ་བླ་མ་མཆོད་པ་ཁྲིད་ཡིག་ཆེན་པོ་གི་འགྲེལ་པ། དེའི་འགྲེལ་པ་དེ་ཁ་ཆེ་ལུང་ཁུག་ཟེར་དེ་རེད་བ། ཁ་ཆེ་ལུང་ཁུག་ནང་ལ་བློ་ལ་འཆར་བདེ་པོ་དང་རྒྱས་ཤིང་རྒྱས་པ་ཅིག་ཤོག་གུ་ལྔ་ཡིན་ན་ཅི་ཡོད་རེད། ཤོག་གུ་དེ་འདྲ་ལྔ། འོ་དེ་ལུང་ཡོངས་སུ་རྫོགས་པ་ཆ་ཚང་ཅིག་ཡོད་རེད་དེ། ཁ་ཆེ་ལུང་ཁུག་ནང་ལ་ཀུན་སློང་བཅོས་ཡོད་དེ། འོ་དེ། དེ་ཀློག་གི་ཡིན་ན་ཞེ་དྲག་ཕན་པོ་ཞེ་དྲག་ཡོད་རེད། ཁ་ཆེ་ལུང་ཁུག་ཟེར་གྱི་དཔེ་ཆ་དེ་ཡིན་ན་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ད་ད་རེས་སང་པར་ཡོད་མ་རེད། པར་ཤིང་ཧ་མ་ག་རེ་ཟེར་དགོས་ཡིན་ན་59ནས་མི་དྲག་བཏང་བྱས་ནས། ད་པར་ཤིང་དེ་ལས་མི་འདུག་བ། བླ་མ་མཆོད་པ་ཁྲིད་ཡིག་ཆེན་མོ་དེ་པར་ཤིང་ལས་ཤག་ཁ་ཆེ་ལུང་ཁུག་དེ་ཡོད་མ་རེད། ཧ་མ་སྐྱབས་རྗེ་རྡོ་རྗེ་མཆོག་གིས་ཆེད་མངགས་ནས་དེ་པར་བརྐོས་བཅུག་ནས་དེ། གསང་བ་དམ་པོ་ཞེ་དྲག་ཅིག་ལས་སླ་པོ་པར་རྒྱག་བཅུག་གོ་མ་རེད། ག་རེ་ཟེར་ན་གསང་བའི་གི་གནས། མན་ངག་མཐར་ཐུག་པ་མང་པོ་ཅིག་དེ་ནས་གསུངས་ཡོད་ས། སྣོད་མིན་ལ་དེ་ནས་གསུངས་ཡོད་ཆེད་དུ་པར་ཡི་ཞེ་དྲག་རྒྱག་བཅུག་གོ་མ་རེད། ཧ་མ་ང་ཚོ་བྲིས་ཚིག་ཆུ་ལས་ན་བླ་མ་མཆོད་པ་བཀའ་དྲིན་ཞུ་དུས་སྐོར་ལ་དེ་དུས་སྐོར་ལ་ནི་པར་མང་པོ་རྒྱག་བྱས་ནས་སོ་སོའི་ག་ཚོད་ཉུང་ཉུང་འདྲ་བྱས། ཨོ་དེ་འདྲ་ཅིག་པར་རྒྱག་མ་གཏོགས་དུས་རྒྱུན་དུ་པར་ཞེ་དྲག་རྒྱག་བཅུག་གོ་མ་རེད། ཁ་ཆེ་ལུང་ཁུག་ཟེར་དེ་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཚུལ་ཁྲིམས་ཉི་མ་ཟེར་མཁན་དེ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་སློབ་བརྒྱུད་ཚུལ་ཁྲིམས་ཉི་མ་ཟེར་མཁན་དེ་མཛད་གནང་བ་རེད་དེ། ཨོ་ཁ་ཆེ་ལུང་ཀུན་ནང་ལ་ཞེ་དྲག་པའི་གསལ་པོ་ཞེ་པོ་ཅིག་ཡོད་རེད། མ་མཐའ་ཡང་གོང་གི་ཚིག་དེ་རྣམས་ལན་གསུམ་གྱི་བར་དུ་བརྗོད་ཅིང་། ཚིག་དེ་རྣམས་ལ་བརྟེན་ནས་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས། སེམས་ཅི་ཐེག་བྱའོ་ཟེར། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་བས་སོ་སོ་བས་ཉི་འོག་ཏུ་མ་ཚུད་ཀྱི་བར་དུ་ཡང་ནས་ཡང་དུ་སྐོར་ར་རྒྱག་བྱས་ནས་བསྒོམས་ནས། སྐོར་ར་རྒྱག་བྱས་ནས་ནམ་ཞིག་ཟེར་ན་ང་ཚོ་སེམས་དེ་འགྱུར་བྱས་ནས། ད་དངོས་གནས་དྲང་གནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་དགོས་ཀྱི་འདུག་བསམ་བསམ་འདྲ་མོ་ཅིག་དྲན་གྱི་རེད་བ། ཨོ་དེ་འདྲ་ཅིག་མ་བྱེད་ཀྱི་བར་དུ་བསྒོམ་འོང་ཟེར། དེ་ལྟར་སྐྱེས་བུ་ཆུང་འབྲིང་གི་ལམ་ལ་བཤར་སྒོམ་སྔོན་དུ་བཏང་ནས་ཟེར། བྱང་ཆུབ་ཀྱི་སེམས་གསལ་འདེབས་པ་ནི་དགེ་སྦྱོར་གང་བྱས་ཀྱང་མགོར་གལ་ཆེ་བ་ཡིན་ཏེ་ཟེར། དགེ་སྦྱོར་ག་རེ་བྱས་པ་ཡིན་ན་ཡང་མགོ་ལ་གལ་ཆེ་ཤོས་དེ་དེ་རེད་ཟེར། སྐྱེས་བུ་ཆུང་འབྲིང་གི་ལམ་གཉིས་པོ་དེ་སྔོན་དུ་བཏང་། དེ་སྔོན་དུ་བཏང་ནས་ནི་བྱང་ཆུབ་ཀྱི་སེམས་ལ་བས་ལྷན་ལྷན་གྱི་བར་དུ་ཀུན་སློང་བཅོས་པ་དེ་ཡིན་ན་དགེ་སྦྱོར་ག་རེ་བྱས་པ་ཡིན་ནའི་དེ་གལ་ཆེ་ཤོས་དེ་རེད། སེམས་དེ་ལྟ་བུ་ཟིན་ན་ནི། དེ་ནས་ཆོས་ཅི་བྱེད་ཐེག་པ་ཆེན་པོའི་ཆོས་སུ་འགྱུར་ཞིང་། སེམས་དེ་ལྟ་བུ་མ་ཟིན་ན་ནི་ཅི་བྱས་ཀྱང་ཐེག་པ་ཆེན་པོའི་ལམ་དུ་མི་འགྲོ་བས་རྗེ་ཐམས་ཅད་མཁྱེན་པ་ཐུགས་དགོངས་བྱང་ཆུབ་ཀྱི་སེམས་གསལ་འདེབས་པ་དེ་ཤིན་ཏུ་གལ་ཆེ་ཞིང་ཡང་ཡང་གསུངས་ཤིང་། བཀའ་གདམས་བློ་སྦྱོང་ལས་ཀྱང་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར། བཀའ་གདམས་བློ་སྦྱོང་ཟེར་དེ་བློ་སྦྱོང་དོན་བདུན་མ་དེ་རེད། ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར། ཐོག་མ་གལ་ཆེ་བ་ཀུན་སློང་བཅོས་པ། ཐ་མ་གལ་ཆེ་བ་བསྔོ་བ་ཟེར་དེ་གཉིས་གཉིས་པོ་དེ་གལ་ཆེ་ཤོས་ཅིག་ལ་བཞག་པ་རེད། ཞེས་དགེ་སྦྱོར་གང་བྱེད་ཀྱང་ཐོག་མར་ཀུན་སློང་བཅོས་པ་དེ་མེད་མི་རུང་དུ་གསུངས་སོ། དོན་དེ་དག་ལ་དགོངས་ནས་གྲུབ་ཆེན་དབེན་ས་པ་འོད་གསལ་གྱིས་དགེ་སེམས་ཁྱད་པར་ཅན་གྱི་ངང་ནས་དགེ་སྦྱོར་དེ་དང་དེ་སྦྱོར་དགོས་ཞེས་གསུངས་པ་ནི་ཚིག་ནུས་པ་ཤིན་ཏུ་ཆེ་བ་ཡིན་ནོ་ཟེར། རྒྱལ་བ་དབེན་ས་པ་ཆེན་པོ་ཡིས་ནི་ཡི་དམ་གྱི་ཆོ་ག་ལ་སོགས་པ་ག་རེ་མཛད་པ་ཡིན་ནའི་དགེ་སེམས་ཁྱད་པར་ཅན་གྱི་ངང་ནས་ཟེར། བླ་མ་མཆོད་པ་ནི་རྩ་གཞུང་དེ་མགོ་ལ་ཡོད་རེད་བ། དགེ་སེམས་ཁྱད་པར་ཅན་གྱི་སྒོ་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བྱའོ་ཟེར་དེ་གསུངས་ཡོད་རེད་བ། ལམ་རིམ་ནང་ལ་ཡང་ད་ག་ནང་བཞིན་དགེ་སེམས་ཁྱད་པར་ཅན་ཟེར་གསུངས་ཡོད་རེད་བ། འོ་དེ་དགེ་སེམས་ཁྱད་པར་ཅན་ཟེར་དེ་བྱང་ཆུབ་ཀྱི་སེམས་དེ་ལ་ཟེར་གྱི་ཡིན་པ་རེད་ད། བློ་གྲོས་ཅན་རྣམས་ཀྱིས་འདི་ལ་ངེས་པ་གཏིང་ཚུགས་པ་ཞིག་རྙེད་པར་བྱའོ་ཟེར། འོ་དེ་ཀུན་སློང་བཅོས་ཡས་དེ། ཀུན་སློང་བཅོས་ཡས་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོ་སྤྱིར་བཏང་ནས་བྱེད་ཀྱི་ཡིན་ནའི་འཇིག་རྟེན་བྱ་བ་ལ་ཆ་བཞག་གི་ཡིན་ནའི་བསམ་པ་བཟང་པོ་བྱས་པ་ཡིན་ན། ཨ་ནི་རང་ལ་ཅིག་རྗེས་མ་འབྲས་བུ་ཡག་པོ་ཅིག་ཡོང་གི་འདུག་བ། བསམ་པ་ངན་པ་བྱས་པ་ཡིན་ན་དང་པོ་ཨ་ལས་ལམ་འགྲོ་འདྲ་ཅིག་བྱུང་བ་ཡིན་ནའི་རྗེས་མ་སྡུག་པ་དེ་རང་ལ་ཡོང་གི་འདུག་བ། ལ་བསམ་པ་བཟང་པོ་ཟེར་དུས་ཞེ་དྲག་གལ་ཆེན་པོ་ཞེ་དྲག་རེད། ཀུན་སློང་བཅོས་ཡས་དེ། ཧ་མ་རྒྱལ་རིགས་ཀྱི་སྤྲང་པོ་དང་། ཨ་ནི་དམངས་རིགས་ཀྱི་སྤྲང་པོ་གཉིས་པོ་དེ་ལྟོ་སློང་ཁ་འགྲོ་དེ་དེ་གཉིས་གཉིས་ཀྱི་དབྱེ་བ་གི་ཧ་གོ་དགོས་རེད་བ། ཆོས་རྣམས་ཐམས་ཅད་ཡིད་ཀྱི་ཡིད་གཙོ་སྟེ་ཟེར་དེ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པ་རེད་བ། དེ་ནས་རྒྱལ་རིགས་ཀྱི་སྤྲང་པོ་གཅིག་དང་། དེ་ནས་དམངས་རིགས་ཀྱི་སྤྲང་པོ་གཉིས་པོ་དེ་ལྟོ་སློང་ཁ་མཉམ་དུ་འགྲོ་དགོས་ཀྱི་རེད། ལྟོ་སློང་ཁ་མཉམ་དུ་འགྲོ་དུས་སྐབས་ལ། རྒྱལ་རིགས་ཀྱི་སྤྲང་པོ་དེ་ཡིན་ན་ལྟོ་སློང་བ་ལ་མཁས་པ་ཞེ་དྲག་ཡོད་མོད། མཁས་པ་ཡོད་ས་དགེ་འདུན་གྱི་གཙུག་ལག་ཁང་ལྟོ་སློང་ཁ་འགྲོ་དུས་དགེ་འདུན་གྱི་ཞལ་ཟས་དེ་ཚོ་གང་མཆོད་ཚར་ཏེ། མཆོད་ཚར་ཏེ་ཡིན་ནའི་དེའི་གཞུག་གུ་དེ་སློང་ཁ་འགྲོ་དུས་ཞེ་དྲག་རག་གི་རེད། མཆོད་ཚར་ཡང་ལྷག་མ་དེ་སྟེར་གྱི་རེད་པ། དེ་ཞེ་དྲག་རག་གི་རེད། དེ་ཞེ་དྲག་རག་པ་ཡིན་ས་ཁོ་དགའ་ནས་ཁོ་སྤྲང་པོ་རེད་པ་ད། ལྟོ་སློང་ཁ་འགྲོ་ནས་ཁོ་དུས་རྒྱུན་དུ་གྲོད་ཁོག་རྒྱགས་བྱས་དེ་ཅི་དེ་ཞེ་དྲག་དགའ་བྱས་ནས་ང་ད་བས་ལྟོ་ཞེ་དྲག་ཟ་རྒྱུ་རག་གི་འདུག་ང་རྗེས་མ་དཔལ་འབྱོར་ལོངས་སྤྱོད་ཡག་པོ་ཞིག་བྱུང་བ་ཡིན་ན་དགེ་སྦྱོང་དེ་དག་ལ་བསྙེན་བཀུར་ཡག་པོ་ཅིག་ཞུ་དགོས་བསམ་བསམ་ནམ་བྱས་སེམས་དེ་ལྟ་བུ་སྐྱེས་པ་སེམས་བཟང་པོ་ཅིག་སྐྱེས་བྱས་ནས། ད་དམངས་རིགས་ཀྱི་སྤྲང་པོ་དེ་ནི་ལྟོ་སློང་ལ་དུས་ལ་མ་ཤེས་པ་བྱས། དུས་དང་དུས་མ་ཡིན་པ་ལ་མཁས་པ་མ་བྱས་ན་ཁོ་གྱོང་རག་གི་རེད་བ། ཡང་དགེ་འདུན་གྱི་ཞལ་ཟས་མ་མཆོད་གོང་ནས་སློང་ཁ་འགྲོ་བ་ཡིན་ས་དེ་དུས་སྐབས་ལ་དགེ་འདུན་ལ་ཕུལ་ཏེ་མ་ཕུལ་ན་སྤྲང་པོ་ལ་སྟེར་ཆོག་མ་རེད་རྒྱ་གར་ནང་ལ། དེ་མ་སྟེར་ཅིག་ལྟ་བ་བྱས་ནས་ཞལ་ཏ་བ་དེ་ཚོ་ཡིས་མར་ཕུད་བྱས་ནས་ཁོ་ལྟོ་མ་རག་ཅིག་གྲོད་ཁོག་ལྟོགས་རེད་ད། གྲོད་ཁོག་ལྟོགས་བྱས་ནས་དམངས་རིགས་ཀྱི་སྤྲང་པོ་དེ་ག་དུས་སློང་ཁ་འགྲོ་བ་ཡིན་ན་མ་རག་ཅིག་ཡང་ཁོང་ཁྲོ་ཟ་ནས་ཁོ་ཚོ་ང་ལ་སྡང་པོ་ཞེ་དྲག་བྱེད་ཀྱི་འདུག་སྡང་པོ་ཞེ་དྲག་བྱས་ང་ལ་དབང་ཆ་ཅིག་བྱེད་རོགས་བྱས་ནས་ད། དགེ་སྦྱོང་དེ་ཚོ་རེ་རེ་ནས་ང་སྐེ་སྤར་ནས་མགོ་བོ་བཅད་དགོས་ཟེར་བསམ་བསམ་ནམ་ཅིག་སེམས་དེ་འདྲ་ཅིག་དྲན་ཡིན་པ་རེད། ད་ཀུན་སློང་ངན་པ་ཞེ་དྲག་རེད་བ། དགེ་འདུན་ཟེར་མཁན་དེ་ཞིང་ཁྱད་པར་ཅན་རེད། ཞིང་ཁྱད་པར་ཅན་ལ་ཀུན་སློང་ངན་པ་བྱས་པ་ཡིན་ན་ཁོ་ཞེ་དྲག་སྡུག་ཅག་ལས་ངན་པ་ཞེ་པོ་ཅིག་བསགས་པ་རེད་བ། ཨ་ཏོ་ཟེར་ཡ་ནི་སྤྲང་པོ་གཉིས་པོ་དེ་ལྟོ་སློང་ཁ་འགྲོ་ནས་ཏོག་ཙམ་ཐག་རིང་པོ་ག་པར་ཡིན་ནའི་སྤྲང་པོ་ཟེར་མཁན་དེ་འགྲོ་གི་རེད་བ། འགྲོ་དུས་ཁོ་ལ་ཉི་མ་གཅིག་ནི་གྲོད་ཁོག་རྒྱགས་ཚར་སོང་ན་ཁོ་ལམ་ཁ་ཡིན་ནའི་ག་པར་ཡིན་ནའི་ཉལ་བསྡད་ཀྱི་རེད་བ། དམངས་རིགས་ཀྱི་སྤྲང་པོ་དེ་ལམ་ཁ་དཀྱིལ་ལ་ཉལ་བསྡད་ཡིན་པ་རེད། གྲོད་ཁོག་རྒྱགས་ཀྱི། ཉལ་བསྡད་དེ་ཤིང་རྟ་འཁོར་ལོ་ཅིག་ཡོང་བྱས་ནས་ཤིང་རྟ་འཁོར་ལོ་དེ་ཁོ་སྐེ་ལ་མར་ཕྱིན། འཁོར་ལོ་དེ་སྐེ་ལ་མར་ཕྱིན་ཁོ་མགོ་བོ་བཅད་བྱས་ནས་ཤི་ཡིན་པ་རེད། ཁོ་རང་གི་ཀུན་སློང་ངན་པ་དེ་མཐོང་ཆོས་མྱོང་འགྱུར་གྱི་ལས་དེ་རང་གི་ལུས་ལ་སྨིན་བྱས་ནས་ནི་མགོ་བོ་བཅད་བྱས་ནས་ཤི་བ་རེད། ཁོ་ཀུན་སློང་དེ་བྱས་བསམ་པ་ངན་པ་དེ། ཡང་རྒྱལ་རིགས་ཀྱི་སྤྲང་པོ་དེ་ལུང་པ་ག་པར་འགྲོ་བ་ཡིན་ནའི་གཉིད་ཁུག་དེ་དེ། ནི་རྒྱ་གར་ནང་ཚ་བ་ཆེན་པོ་ཞེ་དྲག་ཡོད་རེད་བ། གྲིབ་ནག་དཀྱིལ་ལ་ཉལ། གྲིབ་ནག་དཀྱིལ་ལ་ཉལ་ནས་ཤིང་ཕུང་ཆེན་པོ་ཅིག་ཡིན་པས། ཤིང་ཕུང་ཆེན་པོ་དེ་གྲིབ་ནག་འོག་དེ་ཉལ་དེ་དེ་ཁོ་གཉིད་ཁུག་ནས། གཉིད་ཁུག་བྱས་ནས་ཡུན་རིང་པོ་ཞེ་དྲག་གཉིད་ཁུག་དེ། ནི་ཉི་མ་ཕར་ཕར་འགྲོ་དེ་ཁོ་ལ་ཤིང་གི་གྲིབ་མ་དེ་མར་མར་འགྲོ་གི་རེད་བ། ཁོ་བསོད་ནམས་ཀྱི་དབང་གིས་ཤིང་གི་གྲིབ་མ་དེ་མར་མར་འགྲོ་བ་བྱས་ནས་ཁོ་ལ་ཉི་གདུགས་ཕུལ་ནས་ཕོག་བྱས་བསྡད་དེ་ཡོད། ཁོ་ཉི་མ་ཕར་འགྲོ་ཚར་དེ་ཁོ་གྲིབ་ནག་དེ་བས་ཁོ་མགོ་ལ་ཕོག་མ་གཏོགས་གྲིབ་མ་དེ་མར་མ་འགྲོ་བ་བྱས་ཁོ་ལ་ཉི་མ་རྩ་ནས་ཤར་མ་བཅུག་བྱས་བསྡད་དེ། ཁོ་བསོད་ནམས་ཀྱི་དབང་གིས་དེ་ལྟ་བུ་བྱུང་བ་རེད་བ། དེ་ལྟར་བྱུང་བ་ཡིན་ཙང་ལུང་པ་དེ་ནང་ལ་ནི་ཚོང་པ་མང་པོ་ཅིག་ཚོགས་པ་ཅིག་ཡོད་པ་རེད། ཚོང་རྒྱག་རྒྱ་མཚོ་ནང་ནོར་བུ་ལེན་ག་འགྲོ་མཁན་ཚོགས་པ་ཅིག་འོ་དེ་ཚོགས་པ་དེ་གི་ཚོང་པ་དེ་ཚོ་ལ་ནི་དཔོན་པོ་ཅིག་ཚོང་དཔོན་ཟེར་གྱི་ཡོད་རེད་བ། ཚོང་དཔོན་དེ་ཚོང་དཔོན་མེད་པ་བྱས་ཚོང་དཔོན་ཅིག་བསྐོ་དགོས། ཚོང་དཔོན་ཅིག་བསྐོ་དགོས་དུས་ཚོང་པ་ཚོས་གྲོས་བསྡུར་བྱས་བྱས་ནས་ང་རང་ཚོ་ད་ནོར་བུ་ལེན་ག་འགྲོ་དུས་མི་བསོད་ནམས་ཆེན་པོ་ཅིག་ནི་བསྐོས་པ་ཡིན་ན་ང་ཚོ་ལ་ཕན་ཐོགས་ཡོང་གི་རེད། བར་ཆད་ཡོང་གི་མ་རེད། བསོད་ནམས་དམན་པ་དེ་འདྲ་ཞིག་བསྐོས་པ་ཡིན་ན་ང་ཚོ་གང་ག་སྐྱོ་པོ་ཆགས་འགྲོ་གི་རེད། ང་ཚོ་བསོད་ནམས་ཆེན་པོ་ཅིག་དཔོན་པོ་ལ་བསྐོ་དགོས་ཟེར་ནས་ཏོག་ཙམ་ཅིག་གྲོས་བསྡུར་བྱས་ཏེ་ཨ་ནི་བསོད་ནམས་ཆེན་པོ་དེ་ག་པར་ཡོད་རེད་ཟེར་བཙལ་ག་འགྲོ་དུས་མི་གཅིག་གཅིག་ལ་བཤད་གཅིག་གཅིག་ལ་བཤད་ནས་ལུང་པ་དེ་འདྲ་ཅིག་ན་སྤྲང་པོ་ཅིག་འདུག་ཟེར། སྤྲང་པོ་དེ་ཡིན་ན་ཨ་ནི་ཤིང་གི་གྲིབ་མ་དེ་ཉི་མ་འགྲོ་ཚར་དུས་ཤིང་གི་གྲིབ་མ་འགུལ་སྐྱོད་མ་བཅུག་པ་ཅིག་བསྡད་ཀྱི་འདུག་དེ་བསོད་ནམས་ཆེན་པོ་ཅིག་རེད་ཤག་ཟེར་ནས་དེ་གོ་ནས་ཨ་ནི་ཚོང་དཔོན་གང་ག་མཉམ་དུ་བྱས་བྱས་ནས་ཁོའི་དཔོན་པོ་ལ་བསྐོ། རྒྱལ་རིགས་ཀྱི་སྤྲང་པོ་དེ་ཚོང་དཔོན་བསྐོ། ཚོང་དཔོན་བསྐོ་དུས་སྐབས་ལ་ཚོང་པ་གང་ག་རྒྱུ་ཆེན་པོ་ཆགས་ཚར་བ། ཁོ་དེའི་བདག་པོ་ཆགས་པ། ཁོ་རང་ལ་ག་གེ་མེད་པ་ཡིན་ནའི་ཚོང་པ་མི་དཔལ་འབྱོར་ལོངས་སྤྱོད་ཆེན་པོ་ཡོད་ཀྱི་གང་ག་དཔོན་པོ་ཆགས་པ། ཁོས་ལོངས་སྤྱོད་ཟད་མི་ཤེས་པ་དེ་འདྲ་མང་པོ་ཡོད་ཡིན་ཙང་ཨ་ནི་དགེ་འདུན་ལ་བས་བསྙེན་བཀུར་ཞུས་བྱས་ནས་རྫོང་མ་བྱས་བསྙེན་བཀུར་ཞུ་རྒྱུ་བྱུང་བ་རེད། དེ་འདྲ་ཡིན་ཙང་ང་རང་ཚོ་བསམ་པ་བཟང་པོ་བྱས་པ་ཡིན་ན་སྔ་ཕྱི་ཅིག་མ་གཏོགས་སོ་སོ་རང་ལ་བཟང་པོ་ཡོང་གི་ཡོད། ཨོ་དེ་ཚོ་ཀུན་སློང་བཅོས་ཚུལ་དེ་ཚོ་གང་ག་ན་དེ་འདྲ་དྲངས་བཞག་ཡོད་མ། རྒྱལ་རིགས་ཀྱི་སྤྲང་པོ་དང་དམངས་རིགས་ཀྱི་སྤྲང་པོ་གཉིས་པོ་དེ། ནི་བསམ་པ་བཟང་ངན་ལ་བརྟེན་ནས་འབྲས་བུ་བཟང་ངན་དེ་དང་དེ་ཞེས་བྱ་བ་ཅིག་ཐོབ་རྒྱུ་ཡོད་རེད་ཟེར། ཨ་མ་སྐྱེ་བཞི་བདེ་གཤེགས་སྙིང་པོ་གིས་ཀུན་སློང་བཅོས་ཚུལ་གྱི་དཔེ་གཏམ་ཆུང་ཆུང་ཅིག་འདུག་བ། མི་བཞི་གིས་སྒྲོལ་མ་འདོན་པ་ཡིན་ན་སྒྲོལ་མཆོད་ཅིག་གཏོང་། སྒྲོལ་མཆོད་གཏོང་དུས་སྐབས་ལ་གྲྭ་པ་བཞི་མི་ལ་འགྲིག་གི་རེད་བ། ཨ་ནི་མི་གཅིག་གིས་ག་རེ་བྱེད་དགོས་རེད་ཟེར་ན། ང་ད་རེས་གྲོད་ཁོག་ཡག་པོ་ཅིག་རྒྱགས་ཟས་ཞིམ་པོ་ཅིག་རག་འབུལ་བ་ཆེན་པོ་ཅིག་རག་ནའང་བསམ་བསམ་འདྲ་ཅིག་དྲན་གྱི་ཡོད་རེད། མི་གཅིག་གིས་སྒྲོལ་མཆོད་གཏོང་བ་ཞིག་ད་འགྲོ་དགོས་རེད་བ། དེ་འདྲ་ཅིག་དྲན་བྱས་ནས་ནི་སྒྲོལ་མ་འདོན་དགོས་རེད་ཟེར། སྒྲོལ་མ་འདོན། ཨ་ནི་མི་གཅིག་གིས་ད་ང་གྲོད་ཁོག་རྒྱགས་ནའི་འདྲ་མ་རྒྱགས་ནའི་འདྲ་ད་ང་ཤི་བྱས་ནས་ཤི་ནི་ཤི་དགོས་རེད། ཚེ་ཕྱི་མ་ངན་སོང་དུ་མ་འགྲོ་བྱས་ན་བསམ་བསམ་འདྲ་ཅིག་དྲན་གྱི་ཡོད་རེད། ད་མི་གསུམ་པ་དེ་ཡིས་ཨ་ནི་དེ་ལས་དྲག་ཙམ་ཅིག་བྱས་ནས་འཁོར་བ་ཟེར་མཁན་དེ་བསྡད་ཚར་སོང་ན་སྡུག་བསྔལ་གྱི་རང་བཞིན་མ་གཏོགས་མི་འདུག་འཁོར་བ་དེ་ལས་ཐར་རོགས་བྱས་ན་བསམ་བསམ་འདྲ་དྲན་གྱི་ཡོད་རེད། མི་གཅིག་གིས་ད་སྒྲོལ་མ་འདོན་ནས་མ་སེམས་ཅན་ཐམས་ཅད་ལ་ཕན་རོགས་བྱས་ན་བསམ་བསམ་འདྲ་ཅིག་དེ་འདོན་དགོས་རེད་ཟེར། སྒྲོལ་མ་མཉམ་དུ་འདོན་དགོས་རེད་བ། གཉིས་གསུམ་འདོན་དང་མངོན་པར་བརྗོད་ན་ཟེར་ཏེ་སྒྲོལ་མ་ཚར་གཉིས་འདོན་གསུམ་འདོན་བདུན་འདོན་ཏེ་མཉམ་དུ་འདོན་དེ་ཡོད་རེད་བ། ད་མཉམ་དུ་འདོན་དེ་དེ་དང་པོ་ནི་འབུལ་བ་དེ་བསམ་བློ་བཏང་ནས་འདོན་མཁན་དེ་སྒྲོལ་མ་ཚར་ནི་ག་ཚོད་ཡིན་ན་11་ནས་གཅིག་འདོན་དགོས་རེད། དེ་ཚེ་རེ་ལ་སྡིག་པ་རྐྱང་རྐྱང་ཅིག་བསགས་བྱས་ནས་ངན་སོང་ལ་འགྲོ་བའི་རྒྱུ་རྐྱང་རྐྱང་བསགས་བྱས་བསྡད་དགོས་རེད། མི་ཐོག་མ་དེ་འབུལ་བ་བསམ་བློ་གཏོང་མཁན་དང་ཚེ་འདིའི་ཟ་ཡ་དང་དེ་འདྲ་བསམ་བློ་གཏོང་མཁན་དེ་ཨ་ནི་ངན་སོང་གསུམ་དུ་མར་འགྲོ་ཡའི་རྒྱུ་རྐྱང་རྐྱང་བསགས་བསྡད་དགོས་རེད། ད་ངན་སོང་དུ་མ་འགྲོ་བར་ཤོག་ཟེར་ཡ་གི་གཉིས་པ་ཅིག་ཡོད་རེད་བ། དེ་ནི་འཇིག་རྟེན་ལ་མ་འགྲོ་བ་ཅིག་འཇིག་རྟེན་གཉེན་པོ་ལ་འགྲོ་ནས་ཆོས་ལ་འགྲོ་བ་རེད། ཆོས་ལ་འགྲོ་བ་དེ་ཆོས་ཡི་ནང་ནས་ད་སྐྱོ་ཤོས་སྐྱོ་ཤོས་སྐྱེས་བུ་ཆུང་ངུ་གི་ཆོས་ཅིག་ལ་འགྲོ་དགོས་རེད། ཡིན་ན་ཡང་ཁོ་ཆོས་ལ་འགྲོ་བ་རེད། འཇིག་རྟེན་ལ་མ་འགྲོ་བ་སྡིག་པ་མ་འགྲོ་བ་ཅིག་ནི་ཆོས་ལ་འགྲོ་བ་རེད། ཁོ་ངན་སོང་དུ་མ་འགྲོ་བར་ཤོག་ཟེར་ཙམ་བསམ་བློ་གཏོང་བ་མ་གཏོགས་ཞུ་བ། ཚེ་འདིའི་འབུལ་བ་ཡག་པོ་ཅིག་ཡོང་བར་ཤོག་དཔལ་འབྱོར་ལོངས་སྤྱོད་ཡོང་བར་ཤོག་ཟེར་ནས་འདོན་ཡོད་མ་རེད་པ། ད་དེ་འཇིག་རྟེན་ཕྱི་མའི་དོན་ལ་འགྲོ་བ་རེད། ད་གསུམ་པ་དེ་ཡིན་ན་ཁོ་འཁོར་བའི་སྡུག་བསྔལ་ལས་ཡར་ཐར་ཡག་གི་ཆེད་དུ་འདོན་པ་ཡིན་ཙང་ངེས་འབྱུང་གི་བསམ་པ་ཟིན་པ་ཡིན་ཙང་སྐྱེས་བུ་འབྲིང་། སྐྱེས་བུ་འབྲིང་གི་ཐར་པ་གི་ནི་ཐར་པ་ཐོབ་པའི་རྒྱུ་ཅིག་ལ་འགྲོ་གི་རེད། དང་པོ་གཉིས་པོ་དེ་ལས་ཞེ་དྲག་ལྷག་རེད། ད་བཞི་པ་དེ་ཡིན་ན་ཨ་ནི་ཐེག་པ་ཆེན་པོའི་ཆོས་ལ་འགྲོ་གི་རེད། ཐེག་པ་ཆེན་པོའི་ཆོས། ད་དེ་མི་བཞི་པོ་དེ་ཡིན་ན་སྒྲོལ་མ་འདོན་དེ་དཀའ་ལས་ཉེན་དུ་རྒྱག་དགོས་རེད། འདོན་དེ་སྐོར་ལས་སྐྱེས་པ་འདོན་དགོས་རེད། ཨ་ནི་བསམ་པ་བཟང་ངན་ཡོང་གི་ཁོ་ཧ་སོང་ཆེན་པོ་ཞེ་དྲག་ཤོར་རེད་བ། གཅིག་དེ་ཐེག་པ་ཆེན་པོའི་ཆོས་ལ་འགྲོ་གི་རེད། གཅིག་དེ་ཐེག་པ་དམན་པའི་ཆོས་ལ་འགྲོ་གི་རེད། གཅིག་དེ་སྐྱེས་བུ་ཆུང་ངུའི་ཆོས་ལ་འགྲོ་གི་རེད། གཅིག་དེ་ཆོས་ཙམ་ཡང་མ་འགྲོ་བ་བྱས་ནས་སྡིག་པ་ལ་འགྲོ་གི་རེད་བ། སྒྲོལ་མ་ཚར་11་འདོན་དེ་སྐོར་ལས་སྡིག་པ་ཚར་11་བསགས་དང་། དེ་འདྲ་བྱས་བྱས་ནས་ཡོང་གི་རེད། དེ་ནས་ང་རང་ཚོ་འདོན་པ་ག་རེ་འདོན་པ་ཡིན་ནའི་ཆོས་ཐེག་པ་ཆེན་པོའི་ཆོས་ཡིན་པ་ཙམ་གྱིས་མི་ཕན། གང་ཟག་ཐེག་པ་ཆེན་པོར་ཚུད་པ་ཅིག་དགོས་ཟེར་འདུག་བ། གང་ཟག་གང་ལ་ཐེག་པ་ཆེན་པོར་ཚུད་ཚར་སོང་ན་མ་ཎི་ཚིག་ཁ་ཅིག་བགྲངས་པ་ཡིན་ནའི་ཁོ་ཐེག་པ་ཆེན་པོའི་ཆོས་རེད་ཚར་རེད། བྱ་རོག་ལ་ཟས་ཁམ་གཅིག་བྱིན་པ་ཁྱི་ལ་དཔེར་ན་རྩམ་པ་སྐྱོ་མ་ཅིག་སྟེར་བ་ཡིན་ནའི་ཐེག་པ་ཆེན་པོ་རྒྱལ་སྲས་ཀྱི་སྤྱོད་པ་ཟེར་མཁན་དེ་འགྲོ་ཚར་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟད་པ་ཡིན་ན། ཨ་ནི་དེ་མེད་པ་བྱས་བྱས་ནས་ང་རང་ཚོ་འདོན་པ་ཡིན་ན། འདོན་པ་ཡིན་ན་འཇིག་རྟེན་འདིའི་དོན་གཉེར་གྱི་བསྙེན་བཀུར་སྙན་གྲགས་ལ་སོགས་པ་དེ་ཡི་ཆེད་དུ་འདོན་པ་ཡིན་ན་ཆོས་ཀྱི་མཐར་ཐུག་པའི་དཔལ་གསང་བ་འདུས་པ་རིན་པོ་ཆེ་འདོན་དེ་ཡིན་ན་སྡིག་པ་རྐྱང་རྐྱང་ཅིག་མ་གཏོགས། ཆོས་ཐེག་པ་ཆེན་པོ་ལམ་ལ་འགྲོ་རྒྱུ་ད་ཕར་བཞག་ནས་ཆོས་ཙམ་དུ་ཡང་འགྲོ་གི་མ་རེད། ཆོས་ཙམ་དུ་ཡང་མ་འགྲོ་རེད། འབྲུག་པ་གཙང་པ་རྒྱ་རས་ཀྱིས་གསུངས་པ་རེད་བ། མདོར་ན་འཆི་བ་མི་རྟག་པས་བདག་གི་རྒྱུད་ལ་མ་སྐྱེས་ན་གསང་བ་འདུས་པ་མི་ཟབ་སྟེ། འཆི་བ་མི་རྟག་པ་དེ་རང་གི་རྒྱུད་ལ་སྐྱེས་བྱས་ནས་དེ་ལྟ་བུ་བྱེད་མ་ཐུབ་ན་གསང་བ་འདུས་པ་དེ་ཐེག་པ་ཆེན་པོའི་ཆོས་ཡིན་ནོ་ནི་མཐར་ཐུག་པ་རེད་དེ་རང་ལ་ལྟོས་ནས་ཆོས་ཟབ་མོ་མ་རེད། སྐྱབས་འགྲོ་རྒྱུད་ལ་ག་རེ་ཟེར་མི་རྟག་རྒྱུད་ལ་སྐྱེས་པའི་ཚེ་སྐྱབས་འགྲོའི་ཚིག་གསུམ་ཟབ་པ་ཡིན་ཟེར། འཆི་བ་མི་རྟག་པ་དེ་རྒྱུད་ལ་སྐྱེས་སོང་ན་སྐྱབས་འགྲོའི་ཚིག་ཁ་ཅིག་བླ་མ་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དེ་ལབ་པ་དེ་ཡང་ནི་ཆོས་དེ་ཐེག་པ་ཆེན་པོའི་ཆོས་རེད། ཆོས་ཟབ་མོ་རེད་ཟེར་གསུངས་པ་རེད། འགྲོ་མགོན་གཙང་པ་རྒྱ་རས་ཀྱིས་བཀའ་བརྒྱུད་པའི་བླ་མ། འོ་དེ་ནས་ཡིན་ཙང་ང་རང་ཚོ་ཀུན་སློང་བཟང་ངན་ཡོང་གི་འགྲོ་བ་ཤ་སྟག་རེད། ཆོས་ཚང་མ་དང་། དེ་ཡིན་ཙང་ཀུན་སློང་དེ་ཡག་པོ་ཅིག་བཅོས། དེ་ལ་མཆོག་ཏུ་དད་ཅིང་གུས་པ་ཡིས། དེ་བས་ལྷག་པའི་ཉེས་བྱས་གཞན་དག་ཅུང་ཟད་ཡོད་མིན་གྱང་། དབང་པོ་དག་ནི་ལེགས་པར་ཐོས་ལ་ཐུབ་པའི་གསུང་ཉིད་ཀྱིས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ནས་ཉམས་སུ་བླང་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་གཤེགས་ཤུལ། རྒྱ་བོད་ཀྱི་མཁས་གྲུབ་དམ་པ་རྣམས་ཀྱི་ཐུགས་དམ་གྱི་མཐིལ། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ། དེ་ནས་གྲུབ་ཆེན་དྷརྨ་བཛྲ་འོད་ཟེར་གྱི་བཀའ་སྲོལ། སྐལ་ལྡན་གྱི་སྐྱེ་བོ་རྣམས་ཀྱིས་ནི་མྱུར་བ་ཉིད་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ས་ལ་ཁྲིད་པར་བྱེད་པ་ནི་གང་བཤད་པར་བྱ་བའི་ཆོས་སོ། དེ་ལ་ཡང་དེ་ནས་ས་བཅད་ཀྱི་དབང་དུ་བྱས་ན་སྡོམ་པའི་ཁུངས་བཤད་པ་དང་། སྡོམ་པའི་ཆེ་བ་བཤད་པ། སྡོམ་པ་ཉམས་སུ་ལེན་ཚུལ་བཤད་པ་ཟེར་དུ་གསུམ་བྱས། ད་སྡོམ་པའི་ཁུངས་བཤད་པ་དང་སྡོམ་པའི་ཆེ་བ་བཤད་པ་གཉིས་པོ་དེ་ཚར་ཕྱིན། ད་སྡོམ་པ་ཉམས་སུ་བླང་ཚུལ་དེ་ལ། དེ་ནས་སྔོན་འགྲོ་དང་དངོས་གཞི་ཟེར་གཉིས་བྱས། ད་སྔོན་འགྲོ་དེ་ལ་སྤྱིའི་སྔོན་འགྲོ་དང་ཁྱད་པར་གྱི་སྔོན་འགྲོ་ཟེར་གཉིས་བྱས། སྤྱིའི་སྔོན་འགྲོ་དེ་ལ་ཀུན་སློང་བཅོས་པ་དང་། སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བྱ་བ་ཟེར་དེ་འོ་དེ་ཟེར་ཡིན་པ་རེད། ད་ཀུན་སློང་བཅོས་པ་ཟེར་དེ་རེད། ཀུན་སློང་བཅོས་པ་ཟེར་དེ་མགོ་དེ་ལ་གནས་གང་དུ་སྡོམ་པ་ཉམས་སུ་བླང་ཚུལ་ཟེར། གནས་ག་འདྲ་ཅིག་ལ་བརྟེན་ནས་ནི་སྡོམ་པ་དེ་ཉམས་སུ་བླང་དགོས་རེད་ཟེར་ཏེ། ད་དེ་ཁ་སང་ཞུས་པ་ནང་བཞིན་བྱས་ནས་གནས་ཡིན་ན་རང་གི་ཡིད་དང་མཐུན་པ། རང་གི་ཡིད་དང་མཐུན་པ་ཨ་ནི། ཕྱི་དང་ནང་གི་འཇིགས་པ་ལ་སོགས་པ་དེ་འདྲ་མེད་པ། དེ་ནས་ཐ་ན་ཆུ་དགྲ་དང་ཁྱི་དང་བྱིའུ་ལ་སོགས་པ་དེ་ཚོ་གི་དགྲ་མེད་པ། འོ་དེ་འདྲ་ཡི་ཨ་ནི་དགྲ་མེད་པ་ཅིག་དང་། གནས་འཇམ་པོ། གནས་རྩུབ་པོ་མ་ཡིན་པ་དེ་འདྲ་འཇམ་པོ། རང་གི་ཡིད་དང་མཐུན་པ། འོ་དེ་ལྟ་བུ་གནས་དང་ལྡན་པ་ཡིན་ན་ཨ་ནི་དགེ་སྦྱོར་འཕེལ་བའི་འོ་དེ་འདྲ་གནས་ཆེ་དེ་འདྲ་ཡོད་རེད། ད་དེ་ལ་གྲོགས་གང་འདྲ་ཅིག་དགོས་ཟེར་ན་གྲོགས་དེ་གསུམ་ཡན་ཆད། ལྔ་མན་ཆད། དེ་ཡང་ལྟ་སྤྱོད་མཐུན་པ། རང་གི་བླ་མ་དང་ཡིད་འདོད་མཐུན་པ། འོ་དེ་འདྲ་བྱུང་བ་ཡིན་ན་ཨ་ནི་སྒྲུབ་པ་གོང་ནས་གོང་འཕེལ་དུ་འཕེལ་བ། འོ་དེ་འདྲ་གི་གནས་ཡོད་པ་བྱས། ད་དེ་ནས་འདས་དེ་ཀོ་ཨ་ནི་ཐོག་མ་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར་གྱི་རེད་བ། གནས་ཁང་བྱི་དོར་བྱས་ཟེར་ཏེ་རང་གང་དུ་གནས་པའི་ས་དེ། དེ་ནས་ཆུ་ཡིས་ཆག་ཆག་བཏབ་པ་དང་། བྱི་དོར་ལེགས་པར་བྱས། དེ་བྱས་ཚར་ཟིན་ན་དེ། སྟབས་འགྲིག་པ་ཡིན་ན་ཕྱོགས་བཞི་ལ་མཐོ་བཞི་བཙུགས་བྱས་ནས་རྒྱལ་པོ་ཆེན་པོ་བཞི་ཡིས་སོང་སོང་འདྲ་མིན་མོས་པ་བྱེད། སྟབས་མ་འགྲིག་པ་དེ་འདྲ་བྱས་པ་ཡིན་ན་ནི་མཐོ་གཅིག་བཙུགས། དེ་ནས་ཧ་ཅང་རིང་དྲགས་མ་ཡིན་པ། ཧ་ཅང་ཐུང་དྲགས་མ་ཡིན་པ། མཐོ་དེ་འདྲ་ཅིག་སློང་བྱས་ནས་ད་དེ་ཕན་ཆད་དུ་བདག་གི་མེད་སོང་སོང་འདྲ་མིན། དེ་ཕན་ཆད་དུ་འགྲོ་གི་མེད་སོང་སོང་འདྲ་མིན་ཅིག་ཡིད་ཐག་བཅད། དེ་ལས་ནི། ལྷ་དཀྱིལ་ཆོག་ལ་སོགས་པ་ཚོ་དགོས་ཀྱི་ཡོད་མ་རེད། ཁོ་རང་མཐོ་གཅིག་རྟགས་བཙུགས་ཡས་ཀྱི་མ་གཏོགས་གཞན་མ་ག་གེ་དགོས་མ་རེད། ད་ནང་གི་མཐོ་ཟེར་ཡིན་ཏེ་ནང་གི་མཐོ་དེ་ལ་ཨ་ནི་ལྷ་དཀྱིལ་ཆོག་བྱས་ནས་ད་ལྟ་རྒྱལ་པོ་ཆེན་པོ་བཞི་གཅིག་གི་ཡིན་ན་འདྲ། ཡང་ན་ནི་དེ་ནས་བདེ་མཆོག་ལྟ་བུ་ཅིག་ཉམས་སུ་བླངས་པ་ཡིན་ན་དུམ་གཅིག་མ་གཅིག་ཡས་དང་། འཇིགས་བྱེད་ཉམས་སུ་བླངས་པ་ཡིན་ན་ཨ་ནི་ཆོས་རྒྱལ་ལ་གཅིག་ཡས། འོ་དེ་འདྲ་གི་མཐོ། ནང་གི་ཚོགས་མཐོ་དེ་བཞག་ད་དེ་ནང་ལ་ནི། མཆོད་པ་གཡོ་མེད་པར་བཀོད་པ་མཛེས་པར་བཤམས་པ་ཟེར། འོ་རེད། སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ཟེར་ཏེ་སྐུ་ཡི་རྟེན་དང་གསུང་གི་རྟེན། སྐུ་ཡི་རྟེན་དེ་ལ། བྱུང་བ་ཡིན་ན་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་དེ་ཚོ་གོ་རིམ་མ་ནོར་བ་ཅིག་བྱས་ནས། བཟང་ངན་གྱི་དབྱེ་བ་མེད་པ། གསར་རྙིང་གི་དབྱེ་བ་མེད་པ། རིན་ཐང་གི་དབྱེ་བ་མེད་པ། གཙོ་བོ་གཙོ་བོ་དེ་ནི་གོ་རིམ་མ་ནོར་བ་ཅིག་འབྲི་ཡ། ཨ་ཙི་བྱས། གལ་སྲིད་དེ་མ་བྱུང་བ་ཡིན་ན་ཡང་རང་གི་སྟོན་པ་ཐུབ་པའི་དབང་པོ་སྐུ་མཆེད་ངེས་པར་དུ་ཡང་དེ་ནི་ཡོད་པ་ཅིག་བྱས་ནས་དེ་ལ་ནི་ས་སྐུ་ཡིན་ནའི་འགྲིག་རེད། གསེར་དང་ཟངས་ལ་སོགས་པ་དེ་ཚོ་བྱུང་བ་ཡིན་ནའི་འགྲིག་རེད། ག་འདྲ་ཅིག་བྱུང་བ་ཡིན་ནའི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དེ་སྟོན་པ་དངོས་ཡིན་གསུངས་སོ་ནམ་ཅེས་འདུ་ཤེས་བྱེད་བྱས་ནས། དེ་ལ་བཟང་ཡོད་ཀྱང་རུང་མེད་ཀྱང་རུང་། དཔེར་ན་ང་རང་ཚོ་པར་རྒྱག་བཞག་གི་དེ་འདྲ་ཡིན་ན་བཟང་ཡོང་མ་རེད་པ། ཡང་ན་ནི་བྲིས་བཞག་གི་དེ་ཚོ་ཡིན་ན་བཟང་ཡོང་མ་རེད་པ། འོ་དེ་འདྲ་ཅིག་རང་གིས་ཐབས་ཤེས་བྱེད་བྱས་ནས་དེ་ངེས་པར་དུ་དགོས་པ་བྱས། ཨ་ནི་སྐབས་འདིར་དེ་དང་འབྲེལ་བའི་ཅིག་གིས་ཡིན་ན་ནི་རྗེ་བཙུན་འཇམ་དཔལ་དབྱངས་དང་། རྗེ་བདག་ཉིད་ཆེན་པོ། འོ་དེ་ཚོ་གི་སྐུ་དེ་བཞག་པ་ཡིན་ན་ད་ལྟ་རྟེན་འབྲེལ་གྱི་གནད་ཀྱི་ཆོས་དང་མཐུན་པ་བྱས། ཆོས་ཁོ་རང་རང་ཉམས་སུ་བླང་ཡ་དེ་ད་ལྟ་ནི་བླ་མའི་རྣལ་འབྱོར་གཙོ་བོ་བྱས་ནས་ང་ཚོ་ཉམས་སུ་བླང་དགོས་རེད་པ། དེ་འདྲ་ཡིན་ཙང་དེའི་གྲོགས་དང་མཐུན་པ་བྱས་ནས་སྐུ་དེ་ཡང་དེ་འདྲ་ཅིག་སྒྲིག་ཅིག་བྱས། གསུང་གི་རྟེན་དེ་ཡང་དེ་ནས་ཡང་ན་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ། དེ་མ་བྱུང་བ་ཡིན་ན་ཡང་རྒྱས་འབྲིང་བསྡུས་གསུམ་ལྟ་བུ། གལ་སྲིད་དེ་མ་བྱུང་བ་ཡིན་ན་མདོ་སྡུད་པ། ཨ་ནི་རྒྱུད་ཀྱི་གླེགས་བམ། དཔལ་གསང་བ་འདུས་པའི་རྒྱུད་ཀྱི་གླེགས་བམ་དང་དཔལ་འཁོར་ལོ་སྡོམ་པའི་རྒྱུད་ཀྱི་གླེགས་བམ། ཨ་ནི་འཇིགས་བྱེད་ཀྱི་རྒྱུད་ཀྱི་གླེགས་བམ་ལ་སོགས་པ་སོ་སོ་སོའི་གང་འབྱོར་འབྱོར་རྣམས་ཀྱི་གསུང་གི་རྟེན་རྣམས་ལ་ཡར་བསྒྲིགས། མ་མཐའ་མ་མཐའ་ཡིན་པ་ལ་ཡང་ནི་འཇམ་དཔལ་མཚན་བརྗོད་ཅིག་བསྒྲིགས་པ་ཡིན་ན་འཇམ་དཔལ་མཚན་བརྗོད་དེ་རྒྱུད་སྡེ་བཞི་ཀ་དང་འབྲེལ་བ་རེད་པ། རྒྱུད་སྡེ་བཞི་ཀ་དང་འབྲེལ་བ་ཡོད་པ་ཡིན་ཙང་དེ་ཡང་བསྒྲིག་དགོས་པ་རེད། མདོ་སྡུད་པ་འདྲ་མི་འདུག་དེ་འདྲ་ཞིག་བྱས། ད་ཐུགས་ཀྱི་རྟེན་དེ་ལ་མཆོད་རྟེན། དེ་མ་བྱུང་བ་ཡིན་ན་ཚ་ཚ། ང་ཚོ་ས་ཚ་དེ་འདྲ་ཅིག་གཙང་མ་ཡག་པོ་ཅིག་བཟོས་བྱས་ནས་ཐུགས་ཀྱི་རྟེན་བཀྲམ་ན་ཡར་བསྒྲིགས་པ་ཡིན་ན་སྐུ་གསུང་ཐུགས་རྟེན་ཚང་བ་ཞིག་བྱུང་དེ་འགྲིག་རེད་པ། རྡོ་རྗེ་དྲིལ་བུ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་ཙམ་གྱིས་གོ་ཆོད་དགོས་རེད། དེས་གོ་ཆོད་པ་བྱས་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ཟེར་ཏེ། དེ་འདྲ་བྱས་ནས་བཀྲམ། ད་སོ་སོ་གི་རྟེན་དགོས་མཁན་གྱི་ཨ་ནི་གཞི་བདག་འདྲ་མི་དང་འཇིག་རྟེན་པའི་ལྷ་འདྲ་མི་དེ་འདྲ་ཡོད་པ་ཡིན་ན་སྐུ་གསུང་ཐུགས་རྟེན་དཀྱིལ་ལ་མ་བཞག་ཅིག་ཁོ་རང་ལོགས་སུ་དུ་བ་ཅིག་ལ་བཞག་དེ་ལས་མཆོད་པ་ལ་སོགས་པ་དེ་ཚོ་ཕུལ་དགོས་བྱུང་སོང་ན་བསྙེན་གཏོར་མེད་པ་བྱས་ཁོ་རང་ལོགས་སུ་དེ་འདྲ་བྱས་ནས་བསྒྲིགས་བྱས་ནས་དེ་འདྲ་བྱས་ནས་བཞག་ན་ཡང་འགྲིག་གི་ཡིན་པ་རེད། གཙོ་བོ་གཙོ་བོ་ད་ལྟ་སྐུ་གསུང་ཐུགས་ཀྱི་རྟེན་བསྒྲིགས་ཡས་དེ་ང་རང་ཚོ་ཚོགས་ཞིང་གི་དཀྱིལ་ལ་ཡར་ཚུད་ནས་འཇིག་རྟེན་ལས་འདས་པའི་སྲུང་མ་ཡན་ཆད། འཇིག་རྟེན་ལས་འདས་པའི་སྲུང་མ་ཡན་ཆད། འོ་དེ་ལྟ་བུ་ཡིན་ན་དེ་ནས་ག་རེ་ཡིན་ནའི་དེ་ནས་བསྒྲིགས་ཆོག་པ་བྱས། འོ་དེ་འདྲ་བྱས། དེ་ནས་མཆོད་པ་གཡོ་མེད་པར་བཀོད་པ་མཛེས་པར་བཤམས་པ་ཟེར་མཁན་དེ་མཆོད་པའི་གི་རྒྱུ་དེ། རང་གི་དེ་ནི་མ་དག་པ་དེ་འདྲ་མ་ཡིན་པ། མཆོད་པའི་གི་རྒྱུ་དང་པོ་སྒྲུབ་དུས་སྐབས་ལ་མ་དག་པའི་སེམས་ཀྱིས་སྒྲུབ་བཞག་མཁན་དེ་འདྲ་མ་ཡིན་པ། སོ་སོ་ཡི་གང་བྱུང་བ་དེ། འཇིག་རྟེན་ཆོས་བརྒྱད་དང་མ་འབྲེལ་བའི་ཅིག་བྱས་ནས་ནི་གཙང་ཞིང་ཡིད་དུ་འོང་བ་བྱས་ནས་བཤམས། ཡོད་མ་བྱུང་བ་ཡིན་ན་ཡོན་ཆབ་ཕུལ་ཡ། མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་གསེར་ཏོག་ཟེར་བ་ཡོད་རེད་པ། འོ་དེ་འདྲ་ཡིན་ཙང་། སོ་སོ་གིས་ཕུལ་བཞག་མཁན་དེ་རྟེན་བདུན་ཚར་གཅིག་ཙམ་ཅིག་མ་གཏོགས་མེད་པ་ཡིན་ནའི་དམིགས་པ་བྱེད་ཡས་དེ་ཡིན་ན་མཆོད་ཡོན་ཕུལ་གྱིས་མཆོད་ཡོན་བླ་རེ་དང་ཟེར། མཆོད་ཡོན་བཀོད་པའི་འོད་ཟེར་རབ་བཀྱེ་སྟེ། མཆོད་ཡོན་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། འོ་དེ་ལྟ་བུ་ནི་དམིགས་པ་བྱེད་བྱས་ནས། ཞིང་ཁམས་ཚང་མ་ཐམས་ཅད་པའི་ཁྱབ་བསྡད་མཁན་རམ་བྱས། སོ་སོ་གི་དམིགས་པ་གིས་སྐྱོ་བ་ཡིན་ན། དེ་ཚོ་ཚང་མ་ཐམས་ཅད་ཚེ་ནང་ཡོད་པ་ནང་བཞིན་བྱས་ནས་ངོ་མ་ཡོང་གི་ཡིན་པ་རེད། ད་སོ་སོ་རང་གི་དམིགས་པ་དད་པ་གིས་སྐྱོ་བ་ཡིན་ན་ད་ག་རང་ཡོང་གི་ཡིན་པ་རེད། སྔོན་སྟོན་པ་བཅོམ་ལྡན་འདས་ལ་ནི་མ་ག་དྷ་བཟང་མོ། མ་ག་དྷ་བཟང་མོ་གིས་ནི་སང་ཉིན་གདན་འདྲེན་ཞུ་ཡས་ཆེད་དུ་ད་རེས་གད་ཕྱིས་བྱས་ཀྱི་ནི་ཆུ་ཡི་ཆག་ཆག་བཏབ་དེ་སྐོར་ལ་སྟོན་པ་བཅོམ་ལྡན་འདས་ཀྱིས་ནི་བཞུགས་ས་དེ་ནི་ལ་བཻ་ཌཱུརྱ་ཡི་ཀ་བ་ལ་སོགས་པ་དེ་ཚོ་དེ་ནི་མཆོད་རྫས་ལ་བསྒྱུར་བྱས་ནས། འོ་དེ་འདྲ་བསྒྱུར་ཐུབ་ཡོད་རེད་པ། འོ་དེ་འདྲ་ཡིན་ཙང་ང་རང་ཚོ་ཡིན་ནའི་དད་པས་སྐྱོ་བ་ཡིན་ན་ཚང་མ་ཐམས་ཅད་ཡོང་གི་རེད། དངོས་སུ་བཤམས་པ་དང་ཡིད་ཀྱིས་སྤྲུལ་པ། འོ་དེ་ཚང་མ་ཐམས་ཅད་བས་གང་ཡག་ཡག་འདྲ་བྱས། འོ་དེ་བྱས། ད་ཆུ་ཡིན་ནའི་ཆུ་གཙང་མ་ཡག་པོ་བྱས། དེ་ནི་མེ་ཏོག་ཕུལ་བ་ཡིན་ནའི་མེ་ཏོག་དཔེ་གཙང་མ་ཡག་པོ་བྱས། མེ་ཏོག་རང་གིས་བདག་པོ་བཟུང་བ་ཡིན་ནའི་འདྲ། བདག་པོ་མ་བཟུང་བ་འཇིག་རྟེན་གྱི་ཁམས་ན་ཡོད་མཁན་དེ་འདྲ་ཡིན་ནའི་འདྲ། ག་རེ་ཡིན་ནའི་ད་ཕུལ་ཆོག་གི་རེད་པ། འོ་དེ་བྱས་ནས་མཆོད་པ་དེ་མར་སྒྲིག་བྱས། ད་དེ་དུས་ཚོད་ཀ་སྒྲིག་ཚར་སོང་ན་དེ་ནས་ལུས་རྣམ་སྣང་གི་ཆོས་བདུན་ལྡན་གྱི་སྒོ་ནས་བསྡད་དགོས་རེད་པ། ད་མར་བསྡད་དུས་སྐོར་ལ་ཁྲི་སྟེང་ཁྲི་གྲངས་མེད་བྱས། ད་ག་ནང་བཞིན་འབོལ་གདན་སོ་སོ་གི་བས་ན་ཚ་མ་གཏོང་བའི་བདེ་པོ་ཡོད་པ། རྒྱབ་ཅུང་ཟད་མཐོང་བ། མདུན་ཅུང་ཟད་དམའ་བ། འོ་དེ་ལྟ་བུ་གདན། དེ་འདྲའི་སྐོར་ལ་ནི། གདན་གྱི་འོག་ཏུ་རྩྭ་དུར་བ་བཀྲམ་ཡ། རྩྭ་ཀུ་ཤ་བཀྲམ་ཡ། འོ་དེ་ཚོ་ཡིན་ན་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱ་ཉམས་ལེན་ལ་ཆེ་བ་གསུངས་ཏེ། འོ་འདི་འདྲ་ཞིག་ཡིན་པ་རེད། སྔོན་གྱི་སྟོན་པ་བཅོམ་ལྡན་འདས་ཀྱི་རྣམ་ཐར་ཡར་དྲན་པའི་ཆེད་དུ། རྩྭ་བཏིང་ཡས་དང་། དེ་ཙམ་གྱིས་མ་ཚད་པར་རང་གི་ལུས་ཀྱི་ནང་ལོགས་ཡོད་ཀྱི་རྩྭ་དེ་ཚོ་མ་འཁྲུ་བ། དེ་འདྲ་གི་རྟེན་འབྲེལ་གྱི་གནད་ཀྱིས་ནི། རྩྭ་དེ་ཚོ་ཡང་མ་འཁྲུ་བ་བྱས་ཕན་ཚུན་མ་འཁྲུ་བ་བྱས་ནས་སྒྲིག་ཡ། ད་དེ་ཡང་བསྡད་དེ་སྐོར་ལ་ནི་རྣམ་སྣང་གི་ཆོས་བདུན་ལྡན་ཟེར་ཏེ་སངས་རྒྱས་རྣམ་པར་སྣང་མཛད་ཀྱི་འདུག་སྟངས་བྱེད་དགོས། སངས་རྒྱས་རྣམ་པར་སྣང་མཛད་ཟེར་མཁན་དེ་ཕུང་པོ་ལྔ་ཡིན་ན་ནི་གཟུགས་ཀྱི་ཕུང་པོ་རྣམ་པར་དག་པའི་དག་ཆ་ཟེར་མཁན་དེ་རེད་བ། གཟུགས་ཀྱི་ཕུང་པོ་རྣམ་པར་དག་པའི་དག་ཆ་ལས་སངས་རྒྱས་རྣམ་སྣང་གི་ངོ་བོ་ལས་སངས་རྒྱས་པ་རེད། དེ་འདྲ་ཡིན་ཙང་ང་རང་ཚོ་གཟུགས་པོ་དེ་བསྡད་སྟངས་སུ་སངས་རྒྱས་རྣམ་སྣང་གི་འདུག་སྟངས་ནང་བཞིན་བྱས་པ་ཡིན་ན། མ་འོངས་པ་ན་རང་གི་གཟུགས་ཀྱི་ཕུང་པོ་དེ་སངས་རྒྱས་རྣམ་སྣང་གི་ངོ་བོར་འགྱུར་ཡས་ཀྱི་རྟེན་འབྲེལ་ད་ལྟ་ཀུན་ནས་སྒྲིག་བྱས་ནས། སངས་རྒྱས་རྣམ་པར་སྣང་མཛད་ཀྱི་འདུག་སྟངས་བྱས། དེ་བྱས་པ་དེ་ལ་དེ་ནས། རྐང་པ་རྡོ་རྗེ་སྐྱིལ་ཀྲུང་། ལག་པ་གཉིས་མཉམ་བཞག་དཔུང་པ་གཉིས་ཐད་ཀར་སྲོང་བ། དེ་ནས་མགྲིན་པ་ཅུང་ཟད་འགུག་པ། མིག་སྣ་རྩེ་ལ་ཕབ་པ། མཆུ་དང་སོ་རང་བབས་སུ་བཞག་པ། ལྕེ་སྐེ་རྩེ་ལ་སྦྱར་བ། ཨ་ཏོ་བྱས་བྱས་ནས། ཆོས་བདུན་བྱས། དེ་སྐོར་ལ་རླུང་ཕྱག་ལ་འབེབས་པ་ཟེར་ཏེ་གདོང་དེ་སྐོར་ལ་ནི་བརྒྱད་ཡོང་གི་རེད་བ། བརྒྱད་བྱས། དེ་ཚོ་རེ་རེ་ལ་ཡང་དེ་ནས་ཁྱད་ཆོས་ཆེན་པོ་ཞེ་དྲག་ཡོད་པ་ཁ་སང་ཏོག་ཙམ་ཞུས་རེད་བ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་ཡིན་དུས་དཔེར་ན་ང་རང་ཚོ་རྒྱུ་མ་རྫོགས་རིམ་གྱི་རྟོགས་པ་ལ་སོགས་པ་སོ་སོ་ཉམས་སུ་བླང་བའི་ཁ་ཐུག་ཡིན་ན་ངོ་མ་རྡོ་རྗེ་སྐྱིལ་ཀྲུང་བྱེད་དགོས་རེད། རྡོ་རྗེ་སྐྱིལ་ཀྲུང་བྱེད་དགོས་དུས་སྐོར་ལ་ཁོ་སྐྱིལ་ཀྲུང་བཞི་ལྡན་ཟེར་ཡིན་ཏེ། སྐྱིལ་ཀྲུང་བཞི་ལྡན་ཟེར་ལུས་རྡོ་རྗེ་སྐྱིལ་ཀྲུང་བྱེད། རྩ་རྡོ་རྗེ་སྐྱིལ་ཀྲུང་། རླུང་རྡོ་རྗེ་སྐྱིལ་ཀྲུང་། བདེ་སྟོང་རྡོ་རྗེ་སྐྱིལ་ཀྲུང་ཟེར་ཡོད་དོ། སྐྱིལ་ཀྲུང་བཞི་ལྡན་ཟེར་ཡིན་ཏེ་མཚོན་བྱེད་ཡིན་པ་རེད། སྐྱིལ་ཀྲུང་བཞི་དང་ལྡན་པ་རྫོགས་རིམ་གྱི་རྟོགས་པ་ཐོབ་སྟེ་སྐྱིལ་ཀྲུང་བཞི་ཡི་སྒོ་ནས་སོ་སོའི་མདོ་བྱས་ནས་ནི་ཉམས་སུ་བླང་དགོས་པ་རེད་བ། དེ་འདྲ་ཡིན་ཙང་རྡོ་རྗེ་སྐྱིལ་ཀྲུང་བྱས་ཏེ་ན། ཏོག་ཙམ་བྱས་ནས་ཁྱད་ཡོད་པ་བྱས། ད་ནང་བཞིན་བྱས་ནས་ལག་པ་གཉིས་མཉམ་བཞག་མཛད་ཡས་དེ། ལྟེ་བའི་འོག་ཏུ་སོར་བཞི་ཙམ་ཅིག་ཡོད་དེ་ཀྱི་འོ་དེ་ཁ་ཐུག་དེ་ནས་ནི་ལག་པ་གཉིས་མཉམ་བཞག་མཛད་བྱས་ནས། དེ་ནས་མཐེ་བོ་ཕར་ཕྱེ་བའི་སོར་བཞི་བཞི་ཡོད་རེད་བ། སོར་མོ་བཞི་བཞི་དེ་ཡིན་ན་ནི་སོར་མོ་གཉིས་ཀ་བསྡོམས་པས་སོར་མོ་བརྒྱད་ཡོང་གི་རེད་བ། དེ་ཡིན་ན་པདྨ་འདབ་མ་བརྒྱད་པ་མཚོན་བྱེད། ཨ་ནི་གཡས་ཀྱི་སོར་བཞི་པོ་དེ་གོང་དང་། གཡོན་གྱི་སོར་བཞི་པོ་དེ་འོག་ལ་བཞག་ཅིང་དེ་ཐབས་ཤེས་ཟུང་འབྲེལ་མཚོན་པ་རེད་བ། ཐབས་དང་ཤེས་རབ་གཉིས་ཡིན་ན་ནི་གཙོ་བོ་དེ་གཡས་འོང་རྒྱུ་དེ་ཐབས་མཚོན་པ་རེད། གཡོན་འོང་རྒྱུ་དེ་ཤེས་རབ་མཚོན་པ་རེད། འོ་དེའི་ཆེད་དུ་ཏོག་ཙམ་བྱས། ཨ་ནི་མཐེ་བོ་གཉིས་པོ་དེ་རྩེ་མོ་སྤྲད་པ་དེ་ཡིན་ན་མཐེ་བོ་གི་རྩེ་ལ་མངོན་ཤེས་ཀྱི་རྩ་ལ་སོགས་པ་ཚུ་ཡོད་རེད། དེ་ཡིན་ཙང་མཐེ་བོ་གཉིས་པོ་དེ་རྩེ་མོ་སྤྲད་ནས་དེ་གྲོལ་བ་ཡིན་ན་ཉི་མ་མངོན་ཤེས་མྱུར་དུ་འཆར་ཡས་ཀྱི་ཨ་ནི་རྟེན་འབྲེལ་དེ་འདྲའི་འགྲིག་ཐུབ་ཀྱི་རེད། རྟེན་འབྲེལ་འགྲིག་ཐུབ་ཀྱི་རེད། དེ་འདྲ་བྱས་ནས་དེ་གྲུ་གསུམ་གྱི་རྣམ་པ་ཡོད་པ་ཅིག་བྱས་ནས་ཨ་ནི་ལྟེ་འོག་སུ་སོར་བཞིའི་ཁ་ཐུག་དེ་ནས་བཞག་མཉམ་བཞག་གི་ཕྱག་རྒྱ་བྱས། སྤྱིར་མཉམ་བཞག་ཟེར་ཡིན་དུས་ང་རང་ཚོ་དམིགས་པ་བརྟན་པོ་ཡོང་ཡ་ཆེད་དུ་མཉམ་བཞག་མཛད་པ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་ཕྱག་གཡོན་པ་དེ་མཉམ་བཞག་མཛད་པ་དེ་ཡིན་ན་ཉོན་མོངས་པའི་བདུད་བཅོམ་པ། ཉོན་མོངས་པའི་བདུད་བཅོམ་ཡས་ཀྱི་གཙོ་བོ་འདྲ་མི་དེ་ད་མཉམ་པར་བཞག་པའི་མཉམ་བཞག་གི་ཕྱག་རྒྱ་མཛད་ཡས་དེ་རེད་བ། ད་ནང་བཞིན་བྱས་ནས་ང་རང་ཚོ་མཉམ་བཞག་གི་ཕྱག་རྒྱ་དེ་ཡིན་ན་དམིགས་པ་བརྟན་པོ་དེ་འདྲ་ཡོང་ཡས་ཆེད་དུ་རེད། ཨ་ནི་དཔུང་པ་གཉིས་སུ་སོང་བྱས་ནས་དེའི་འོག་ལ་རླུང་འགྲོ་འོང་ལ་སོགས་པ་ཚུར་བྱེད་ཐུབ་པ། ཚུར་རྒྱག་བཞག་མཆན་ཁུང་གཉིས་པོ་དེ་ཚུར་རྒྱག་བཞག་མ་ཡིན་པ་བསྲངས་པ་ཡིན་ན་ནི་གཉིད་མ་ཁུག་པ། མུན་པ་ནག་པོ་མ་ཆགས་པ་འདྲ། བྱིང་བ་ལ་སོགས་པ་ཚུར་སྒོ་ལས་སླ། དེ་འདྲ་གི་ཁྱད་ཡོད་པ་རེད། དེ་བྱས། ཨ་ནི་སྒལ་ཚིགས་དྲང་པོ་བསྲངས་པ་ཟེར། སྒལ་ཚིགས་དེ་ཁ་ཐུག་ཡར་དེ་བྱས་པ་ཡིན་ན་རྩ་དྲང་པོ་ཡོང་གི་རེད། རྩ་དྲང་པོ་བྱུང་བ་ཡིན་ན་རླུང་དྲང་པོ་ཡོང་གི་རེད། རླུང་ག་ཚོད་དྲང་བ་ཙམ་གྱིས་སེམས་དྲང་འགྲོ་གི་རེད། སེམས་དང་རླུང་གཉིས་པོ་དེ་ནི་སྔ་ཕྱི་ལོག་བྱེད་ཀྱི་ཡིན་ན་ནི་མཉམ་དུ་འགྲོ་གི་རེད། ཁོ་གཉིས་གཉིས་པོ་དེ་འགྲོ་ས་མཉམ་དུ་འགྲོ་གི་རེད། རླུང་འགྲོ་ས་གང་ཡིན་པ་ཙམ་གྱིས་དེ་སེམས་མཉམ་དུ་འགྲོ་གི་རེད། སེམས་འགྲོ་ས་དེ་རླུང་མཉམ་དུ་འགྲོ་གི་རེད། ཁོ་གཉིས་གཉིས་མེད་དུ་མི་རུང་བ། དེ་ནས་ཡུལ་ལ་འཇུག་པ་དེ་ཡིན་ན་མཉམ་དུ་ཅིག་འཇུག་འགྲོ་མ་གཏོགས་ཁ་བྲལ་ཐབས་ཁྱོན་ནས་མེད་པ་ཅིག་རེད། དེ་ཡིན་ཙང་རྩ་ནང་དུ་ནི་རླུང་དེ་དྲང་པོ་འགྲོ་བ་ཡིན་ན་རང་གི་སེམས་དེ་དྲང་ལ་འགྲོ་ཡ། འོ་དེ་འདྲ་གི་ཁྱད་ཡོད་པ་རེད། དེ་འདྲ་ཡིན་ཙང་ནི། སྒལ་ཚིགས་དེ་དྲང་པོ་སྲོང་ཡ། ཨ་ནི་མིག་སྣ་རྩེ་ལ་ཕབ་པ་ཟེར་དེ་མིག་གིས་ཧ་ཅང་ཐག་རིང་པོ་དེ་འདྲ་བལྟས་པ་ཡིན་ན་རྒུད་པ་གཅིག་ལྷག་ཡོད་རེད། རྒུད་པ་གཅིག་ལྷག་ཡོད་རེད། སེམས་དེ་ཕྱི་རོལ་དུ་མར་ཡེངས་འགྲོ་གི་འདུག་ད་ཐག་ཐུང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 ་ཧ་ཅང་ཐུང་དྲགས་ནས་བས། རང་གི་སྣ་རྩེ་ཙམ་ཡང་མ་མཐོང་བ་དེ་འདྲ་ལ་བཞག་པ་ཡིན་ན་བྱིང་བ་གཅིག་ལྷག་ཡོད་རེད། འོ་དེ་འདྲ་མ་ཡོང་བའི་ཆེད་དུ་གཉའ་ཤིང་གང་ཙམ་དུ་བལྟ་བྱས་ནས། གཉའ་ཤིང་གང་ཙམ་ཅིག་རང་གི་གདོང་པ་གང་ཙམ་ཅིག་ཏོག་ཙམ་མཐོང་བསྡད་ཀྱི་ཅིག་མིག་གདོང་བྱས་ནས་དམིགས་རྟེན་ལ་བལྟ་བསྡད་ཀྱི་དེ་འདྲ་ཡིན་ན་སྒོམ་རྒྱག་གི་དེ་འདྲ་ཡོད་རེད། སོ་སོའི་དམིགས་རྟེན་ག་རེ་ཡོད་པ་ཡིན་ན་དམིགས་རྟེན་ལ་བལྟ་བསྡད་ཀྱི་དེ་མི་ཉན་པ་རེད། དམིགས་རྟེན་ལ་བལྟ་བྱས་ནས་ནི་སྒོམ་རྒྱག་པ་ཡིན་ན། སྒོམ་རྒྱག་ས་དེ་ག་རེ་ཟེར་ན་ནང་གི་ཡིད་ཀྱི་ཤེས་པ་ཡི་སྟེང་དུ་སྒོམ་དགོས་རེད་མ་གཏོགས་མིག་གིས་སྒོམ་ན་ཕན་གྱི་མ་རེད་བ། དེ་ཡིན་ཙང་དམིགས་རྟེན་ལ་བལྟ་བ་དེ་མུ་སྟེགས་པའི་ལུགས་རེད། འོ་རེད། ད་དམིགས་གཏད་ལ་བཏགས་པ་དེ་ཡིན་ན་ང་རང་ཚོ་དེ་ཡིན་པ་རེད། བོན་གྱི་ལུགས་ཡིན་པ་རེད། ད་སྨིན་མ་བཙོངས་ནས་སྒོམ་ཡས་དེ་ཡིན་ན་མུ་སྟེགས་པའི་སྒོམ་ཚུལ་དེ་ཡིན་པ་རེད། འོ་དེ་འདྲ་བྱས་ནས་མི་འགྲིག་པ་རེད། སྨིན་མ་བཙོངས་ནས་སྒོམ་ན་ཡང་འགྲིག་གི་མ་རེད། དམིགས་གཏད་ལ་བཏགས་ནས་སྒོམ་ན་ཡང་འགྲིག་གི་མ་རེད། གཉའ་ཤིང་གོང་ཙམ་དུ་བཏགས་བྱས་ནས་དམིགས་པ་ག་རེ་བྱས་པ་ཡིན་ནའི་དམིགས་པ་དེ་དང་པོ་ཡིད་ལ་འཆར་བཅུག་དེ་ནས་རྗེས་མ་སྒོམ་པའི་གནས་སྐབས་སུ་ཡིད་ཀྱི་ཡུལ་དུ་སྒོམ་པ་མ་གཏོགས་ཨ་ནི་མིག་གིས་བལྟ་ལ་སོགས་པ་དེ་ཚོ་བྱས་པ་ཡིན་ན་དེ་ནས་ཡང་དེ་ཕན་གྱི་མ་རེད་པ། ཡིད་ཀྱི་ཤེས་པའི་སྟེང་དུ་ནི་འགྲོ་དགོས་པ་ཡིན་ཙང་། མིག་དེ་བལྟ་ས་དེ་ཏོག་ཙམ་བྱས། མགྲིན་པ་ཅུང་ཟད་སྒུར་བ་ཟེར། ཨ་ནི་གཅིག་གིས་སྐེ་ལ་ཡར་རྒྱག་དེ་ཡིན་ན་ཁ་ཟས་བཤད་ན་ཅིག་ཁ་མ་སྐོམ་དང་དེ་འདྲ་གི་གནས་དེ་འདྲ་ཡོང་གི་རེད་ཟེར། ད་དེའི་རྗེས་སུ་རླུང་ཆག་ལ་ཕོག་པ་ཟེར་དེ་ཡིན་པ་རེད། རླུང་ཆག་ལ་ཕོག་པ་ཟེར་དེ། རླུང་ཆག་ལ་ཕོག་པ་ཟེར་དེ་དེ་ནི། རླུང་རོ་དགུ་ཕྲུགས་ཟེར་ཏེ། རླུང་རོ་དགུ་ཕྲུགས་བཤད་པ་རེད་བ། རླུང་རོ་དགུ་ཕྲུགས་སུ་བསིལ་བའམ་ཟེར་གྱི་འདུག་བ། རླུང་གི་རྒྱུ་བ་དལ་བུར་བལྟས་ནས་ཆག་ལ་འབབ་པ་གང་རུང་བྱའོ་ཟེར། དེ་ལྟར་ལུས་གནད་བདུན་དང་ལྡན་པར་བྱས་ནས་རླུང་གི་གནད་ནི་རླུང་རོ་དགུ་ཕྲུགས་སུ་བསིལ་བའམ་རླུང་གི་རྒྱུ་བ་དལ་བུར་བལྟས་ནས་ཆག་ལ་འབབ་པ་གང་རུང་བྱའོ། རླུང་རོ་དགུ་ཕྲུགས་སུ་བསིལ་ཚུལ་ནི། སྣ་བུག་གཡས་ནས་རླུང་རྔུབས་ཏེ་གཡོན་དུ་འབབ་པ་དང་། གཡོན་ནས་རྔུབས་ཏེ་གཡས་སུ་འབབ་པ་དང་། སྙིང་ག་ནས་རྔུབས་ཏེ་སྙིང་གར་འབབ་པ་སྟེ་དེ་འདྲ་བའི་ལན་གསུམ་བྱའོ་ཟེར། དེ་རླུང་རོ་དགུ་ཕྲུགས་ཟེར་དེ་དེ་རེད། དེ་དག་གི་ཚེ་ཡང་རང་རྒྱུད་ཀྱི་ཉེས་སྐྱོན་རྣམས་ཕྱིར་འབབ་པ་དང་། སངས་རྒྱས་བྱང་སེམས་ཀྱི་བྱིན་རླབས་རྣམས་ནང་དུ་ལེན་པའི་དམིགས་པ་བྱའོ། རླུང་གི་རྒྱུ་བ་དལ་བུར་བལྟས་ནས་ཆག་ལ་འབབ་ཚུལ་ནི། ལུས་གནད་ལེགས་པར་བཅས་པའི་མཚམས་ནས་རང་གི་རྒྱུད་ལ་བལྟས་ཏེ། སེམས་ཚེ་འདིའི་སྣང་ཞེན་གྱི་དབང་དུ་སོང་འདུག་ན་སོང་འདུག་གོ། འཇིག་རྟེན་ཕྱི་མ་དྲན་ཏེ་ཆོས་ཕྱོགས་སུ་སོང་འདུག་གོ་བརྟག་པ་ནི། ཚེ་འདིའི་སྣང་ཞེན་གྱི་དབང་དུ་སོང་སྟེ་ཆགས་སྡང་དང་བཅས་པ་འདུག་ན་དེ་ངོ་ཤེས་པར་བྱས་ལ། བློ་ངན་དེ་འདྲ་བས་བདག་ཚེ་རབས་ཐོག་མ་མེད་པ་ནས་ད་བར་དུ་ཕུང་དུ་བཅུག་ལ། ད་རེས་དལ་འབྱོར་ལུས་ཅིག་ཐོབ་པ་དེ་ཡང་ཆུད་ཟ་བར་བྱེད་པས། ད་ནི་བློ་ངན་དེ་ཡི་ཡུལ་ནས་འདོན་པར་བྱའོ་སྙམ་དུ་བློ་ཕྱིར་འབབ་པ་དང་མཉམ་དུ་རང་རྒྱུད་ཀྱི་ཉོན་མོངས་པ་ས་བོན་དང་བཅས་པ་ཕྱི་ནང་གསུམ་གྱིས་སོང་བའི་དམིགས་པ་བྱ། རླུང་ནང་དུ་རྔུབ་པ་དང་མཉམ་དུ་ཕྱོགས་བཅུའི་སངས་རྒྱས་སྲས་དང་བཅས་པའི་བྱིན་རླབས་ཐམས་ཅད་ནང་དུ་བསྡུས་པའི་དམིགས་པ་བྱ། དེ་ལྟ་བུ་རླུང་སྒྲ་བཅས་དང་རྩོལ་བ་བཅས་པའི་ཤུགས་ཅན་དང་རིང་ཐུང་མི་མངོན་པའི་དགོས་པ་ཅན་དུ་མ་སོང་བར་རང་བབས་སུ་བཞག་ལ་ཟེར། འོ་དེ་རླུང་ཆག་ལ་འབབ་པ་ཟེར་མཁན་དེ། དང་པོ་རླུང་རོ་དགུ་ཕྲུགས་སུ་བསིལ་བ་ཟེར་གྱི་འདུག་ཨ། འོ་དེ་བཞིན་ལག་པ་དང་རྐང་པ་ལ་སོགས་པ་རྡུང་སྟངས་དེ་ནས་རྣམ་སྣང་གི་ཆོས་བདུན་དེ་ཁྲིགས་སུ་ཚར་སོང་ན། ཚར་སོང་ན་དེ་ནས་རླུང་ང་རང་ཚོ་དུས་རྒྱུན་དུ་རླུང་ཡོང་གི་རེད་པ། དུས་རྒྱུན་དུ་ང་རང་ཚོ་དབུགས་དེ་ཕར་འགྲོ་ཚུར་ཡོང་ཡང་ནས་ཡང་དུ་བྱེད་དགོས་རེད་མ་གཏོགས་ང་ཚོར་སེམས་ཀྱི་བསམ་བློ་མ་གཏོང་བ་མ་གཏོགས་དུས་དང་རྣམ་པ་ཐམས་ཅད་དུ་ཁོ་ཡོད་ཡོད་པ་བྱེད་ཡོད་ཡོད་པ་ཞིག་ཡོང་གི་རེད་པ། ད་དེ་བྱེད་དུས་སྐབས་ལ་རླུང་ཚུར་རྔུབ་དགོས་རེད་པ། ཚུར་རྔུབ་པའི་ཁ་ཐུག་དེ་ཚུར་སྣ་སྒོ་གཡས་པ་ནས། སྣ་སྒོ་གཡས་པ་ནས་ནི་རླུང་ཚུར་རྔུབ་བྱས་ནས། ད་རྫོགས་རིམ་གྱི་རྟོགས་པ་ལ་སོགས་པ་དེ་ཚོ་དངོས་སུ་དེ་བྱེད་ཁ་ཐུག་ཡིན་ན་སྣ་སྒོ་ནི་གཡོན་པ་དེ་བཀག་ནི་གཡས་པ་ནས་ཡར་རྔུབ་དེ་འདྲ་བྱེད་དགོས། ཡང་གཡས་པ་དེ་བཀག་གཡོན་པ་ནས་ཡར་རྔུབ་འོ་དེ་འདྲ་བྱེད་དགོས། ད་ལྟ་དེ་དེ་འདྲ་མེད་པ་ཡིན་ཙང་ང་རང་ཚོ་སེམས་ཀྱི་དམིགས་པ་བྱས་ནས་རླུང་ནི་ཚུར་ཡོང་པའི་ཁ་ཐུག་རང་གི་དབུགས་དེ་ཚུར་རྔུབ་པའི་ཁ་ཐུག་དེ་སྣ་སྒོ་གཡས་པ་ནས་ལ་ཡར་རྔུབ་ཡོད་སོང་ཙང་འདྲ་མི་བྱེད་ཡར་འཐེན། ཡར་འཐེན་ནས་ནི་མར་གཏོང་བའི་ཁ་ཐུག་དེ་མར་གཏོང་བའི་ཁ་ཐུག་དེ་སྣ་སྒོ་གཡོན་པ་ནས་མར་གཏོང་ཡོད། འོ་དེ་འདྲ་ལན་མ་གསུམ་བྱེད། ལན་མ་གསུམ་བྱེད། དེ་ནས་དེའི་རྗེས་སུ་སྣ་སྒོ་གཡོན་པ་ནས་ཡར་རྔུབ་བྱས་ནས་གཡས་པ་ནས་མར་གཏོང་ཡ་དེ་ནི་ལན་མ་གསུམ་བྱེད། འོ་དེ་བྱས་ནས་གསུམ་རེ་གསུམ་རེ་བྱས་ནས་གཉིས་བྱེད་ཀྱི་རེད་པ། དེ་ཚར་སོང་ན་དེའི་རྗེས་སུ་སྣ་སྒོ་གཉིས་ཀ་ནས་ཡར་རྔུབ་ནས་གཉིས་ཀ་ནས་མར་གཏོང་ཡ་དེ་ཐེངས་མ་གསུམ་བྱས་ནས་འོ་དེ་ལ་རླུང་རོ་དགུ་ཕྲུགས་ཟེར། ད་ཡར་ནི་མར་གཏོང་བའི་ཁ་ཐུག་དེ་ཡིན་ན་རང་གི་རྒྱུད་ལ་ཡོད་མཁན་ཡི་ད་ལས་ངན་པ་དང་ཉོན་མོངས་པ་དང་འོ་དེ་ཚོ་ཚང་མ་ཐམས་ཅད་ཕྱི་ལ་སོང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 ་རམ་བྱས། ཡར་རྔུབ་པའི་ཁ་ཐུག་དེ་ཡིན་ན་སངས་རྒྱས་བྱང་སེམས་ཀྱི་བྱིན་རླབས་ཐམས་ཅད་རང་གི་རྒྱུད་ལ་ཚུར་བྱུང་སོང་སོང་སོང་རམ་བྱས། འོ་དེ་འདྲ་བྱས་ནས་ལན་མ་དགུ། གང་ག་བསྡོམས་པའི་ལན་མ་དགུ་བྱས་ནས་སྣ་སྒོ་རེ་ལ་ཐེངས་མ་གསུམ་གསུམ་བྱས། གཉིས་ཀ་དང་གཉིས་ཀ་མཉམ་དུ་བྱས་ཀྱི་ནི་ཐེངས་གསུམ་བྱས་པས་ནི། རླུང་རོ་དགུ་ཕྲུགས་ཟེར་མཁན་དེ་ཏོག་ཙམ་ཡིན་པ་རེད། དེ་ནས་རླུང་ཆག་ལ་ཕབ་ཚུལ་ཟེར་མཁན་དེ་དེ་ཡིན་པ་རེད། ལུས་གནད་བཅའ་ཡས་དེ་ཚོ་གཅིག་པ་གཅིག་རྐྱང་བྱས། ནི་བརྟག་དཔྱད་བྱས་ནས་རང་གི་གཞི་ནས་མར་བསྡད་ནས་བརྟག་དཔྱད་བྱེད་ཀྱི་རེད་པ། བརྟག་དཔྱད་བྱེད་དུས་སྐབས་ང་རང་ཚོ་སེམས་ག་འདྲ་ཅིག་བསམ་བློ་གཏོང་བསྡད་འདུག་བལྟ་དང་། སེམས་སུ་ག་འདྲ་ཅིག་བསམ་བློ་གཏོང་འདུག་བརྟག་དཔྱད་བྱེད་དུས་སྐབས་ལ་ཕལ་ཆེ་བ་ནི་སེམས་དེ་ཚེ་འདིའི་དབང་དུ་སོང་བ་མང་ཆེ་རེད་དེ། ཚེ་འདི་ཡི་ནི་ང་རང་ཚོ་འཇིག་རྟེན་དེའི་དོན་དུ་གཉེར་ནས། ཡང་ན་ནི་གཏམ་སྙན་གྲགས་ལ་སོགས་པ་དོན་དུ་གཉེར་བ། ཡང་ན་ནི་ཟས་གོས་ལ་སོགས་པ། ཡང་ན་ནི་ང་རང་ཚོ་ཚེ་འདིའི་བདེ་སྐྱིད་གཉེན། དེ་ནས་གཉེན་ཉེ་དུ་ལ་སོགས་པ་དེ་ཚོ་གྱི་དབང་དུ་སོང་བསྡད་ཀྱི། དེ་འདྲ་བྱས་པས་སེམས་ལ་ཆགས་བསྡད་ཀྱི། ཆགས་སྡང་རྨོངས་གསུམ་དེ་གང་ཡང་རུང་བ་ཅིག་སེམས་ནི་ནག་ལོང་ལོང་ཅིག་བསྡད་བསྡད་ཀྱི་ཅིག་སོ་སོ་ཡི་བརྟག་དཔྱད་བྱེད་དུས་སྐབས་ལ་མཐོང་དགོས་པ། བརྟག་དཔྱད་མ་བྱས་ཏེ་མཐོང་ཡ་ཡོད་མ་རེད། བརྟག་དཔྱད་མ་བྱས་ཏེ་ང་ཚོ་ག་གེ་ཡོད་མ་རེད། ཏོག་ཙམ་ཅིག་ནི་ལུས་སྡོད་ཏོག་ཏོ་ཚང་མ་ཡག་པོ་བྱས་ཚར་སོང་ན་རང་གི་སེམས་དེ་ག་འདྲ་ཅིག་གནས་འདུག་བརྟག་དཔྱད་བྱེད་དུས་སྐབས་ལ། ཁ་ཤས་ཁ་ཤས་ནི་ལུང་པ་ག་པ་ག་ས་སེམས་དེ་རྒྱུག་བྱས་ནས་སྐོར་ར་སྐོར་བསྡད་བསྡད་ཀྱི་རེད། འགའ་ཞིག་འགའ་ཞིག་གིས་ནི། རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ག་པར་ཡོད་ན་དེ་གཞུག་གུ་ལ་བསམ་བློ་གཏོང་བྱས་ནས་པས་ང་དེ་འདྲ་བྱེད་དགོས་ཀྱི་འདུག་དེ་འདྲ་བྱེད་དགོས་ཀྱི་འདུག་བསམ་བསམ་རམ་བྱས་དེ་འདྲ་རྣམ་པ་སྣ་ཚོགས་ཤིག་བསམ་བློ་གཏོང་བསྡད་ཀྱི། འགའ་ཞིག་འགའ་ཞིག་གིས་སོ་སོ་གི་དགའ་པོ་ཉེ་པོ་ལ་སོགས་པ་དང་ཡང་ན་ནི་རང་ལ་དགྲ་བྱེད་མཁན་གྱི་རང་ལ་ཡིད་དུ་མི་འོང་བ། འོ་དེ་ཚོ་ལ་དགྲ་བྱེད་དགོས་བསམ་བསམ་རམ་བྱས་དང་། འོ་དེ་འདྲའི་པས་རྣམ་པ་ཅིག་པས་ཤར་ཤར་བ་ཅིག་བསྡད་ཀྱི་རེད། སྟབས་ཡག་པ་ཅིག་ལ་མཚམས་མཚམས་ཅིག་ལ་ནི་ང་རང་ཚོ་དགེ་སེམས་ཕྲ་མོ་དེ་འདྲ་རེ་རེ་སྐྱེ་གི་རེད་མ་གཏོགས་མང་ཆེ་བ་ལ་ཚེ་འདི་སྣང་གི་བྱ་བ་རྐྱང་རྐྱང་གི་མགོ་འཁོར་བསྡད་བསྡད་ཀྱི་རེད། འོ་དེ་བསྡད་དེ་དེ་ཁ་ཐུག་དེ་སླེབས་ཚར་སོང་ན་ནི་རང་གིས་རང་ལ་སྨད་ར་བཏང་བྱས་ནས། ཐོག་མ་མེད་པ་ནས་སེམས་ངན་བློ་ངན་ཁྱོད་རང་གིས་ནི་ང་ད་ལྟ་ཡི་བར་དུ་འཁོར་བར་འཁོར་བཅུག་བྱས་ནས། འཁོར་བ་གི་སྡུག་བསྔལ་དེ་གྲངས་མེད་དང་ཚད་མེད་དེ་ལྟ་བུ་ནི་མྱོང་རུ་བཅུག་པ་རེད། ད་ལྟ་དེ་ནས་མི་ལུས་དེ་ལྟ་བུ་ཅིག་ཐོབ། བསྟན་པ་དང་མཇལ་བའི་སྐབས་དེ་ལ་ཡང་ཁྱོད་རང་གནོད་བྱེད་ག་ཡོང་བྱས་ནས་ད་ལྟ་ཡང་དེ་ནས་ཕྱི་མ་ངན་སོང་གསུམ་དུ་མར་ཁྲིད་ཡས་ཀྱི་ཐབས་རྐྱང་རྐྱང་བྱེད་དགོས་འདུག་བློ་ངན་ཁྱོད་རང་ད་རེས་ཆོས་འབད་མ་ཐུབ་ན་ཨ་ནི་ང་ཆོས་ནི་བསྡད་ཐུབ་ཀྱི་ནི་མི་འདུག་བསམ་བསམ་རམ་བྱས་ནས་སོ་སོ་གི་ཤི་སོ་སོ་རང་གིས་རང་ལ་འབད་དེ་བྱེད་བྱས་ནས། གཤེ་གཤེ་གཏོང་བའི་བཟོ་ལྟ་རྣམས་བྱེད་བྱས་ནས། གཤེ་གཤེ་གཏོང་བའི་བཟོ་ལྟ་རྣམས་བྱེད། དེ་ནས་གཞི་ནས་ཨ་ནི་ང་བློ་ངན་ཁྱོད་རང་མར་ཕུད་བྱས་ནས་ད་ནས་བཟུང་སྟེ་ཨ་ནི་སླར་ཡང་དེ་ནས་ཁྱོད་རང་ཡོང་བཅུག་གི་མེད་བསམ་བསམ་རམ་ཅིག་བྱེད་བྱས་ནས་ཨ་ནི་བློ་ཕྱི་རོལ་དུ་སྦས་ནས། བློ་ཨ་ནི་སྣ་སྒོ་ནས་ཨ་ནི་ཕྱི་རོལ་དུ་མར་སྦས། བློ་ཕྱི་རོལ་དུ་མར་སྦས་པ་དང་མཉམ་དུ་བྱས་བྱས་ནས་རང་གི་བློ་ངན་ས་བོན་དང་བཅས་པ། ཉོན་མོངས་པའི་ས་བོན་དང་བཅས་པ་ཚང་མ་ཐམས་ཅད་པས་ནག་མོག་མོག་བྱས་ནས་ཚུར་ཐོན་སོང་བསམ་བསམ་རམ་བྱས། བློ་ཡར་བསྔོ་བའི་ཁ་ཐུག་དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བྱིན་རླབས་ཐམས་ཅད་རང་གི་རྒྱུད་ལ་བྱུང་སོང་བསམ་བསམ་རམ་བྱས། འོ་དེ་འདྲ་ཅིག་བསམ་བློ་གཏོང་བྱས། དེར་བསམ་བློ་གཏོང་བྱས་ནས་ནི། དེ་ཡང་རླུང་དེ་སྒྲ་གཅན་དང་རྩོལ་བ་བྱས་པའི་ཤུགས་ཅན་དང་ཟེར་ཏེ་དེ་རེད། རླུང་སྒྲ་གཅན་ཟེར་ཏེ་རླུང་ལ་པས། སྐད་གྲགས་དེ་འདྲ་པས་སྐད་གྲགས་དེ་གྱད་དེ་འདྲ་མ་ཡིན་པ། ང་རང་ཚོ་ཤུགས་ཆེན་པོ་རྒྱབ་ནས་འདུག་སེ་བྱས་པས་ནི་རྩོལ་བ་ཆེན་པོ་བྱེད་དགོས་རེད་པ། རླུང་སྒྲ་གཅན་ཟེར་མཁན་དེ་རླུང་ཁོ་རང་རང་ལ་ང་ཚོ་དབུགས་ཡར་རྔུབ་ཡས་དང་མར་འགྲོ་ཡས་དེ་རང་བབས་སུ་མ་འདྲ་ཤུགས་ཆེན་པོ་རྒྱབ་པ་ཡིན་ན་ཁོ་ལ་སྐད་གྲགས་ནས་སྐད་གོ་གི་རེད་པ། དེ་འདྲ་མ་ཡིན་པ། སྒྲ་གཅན་མ་ཡིན་པ། རྩོལ་བ་བྱས་པའི་ཤུགས་ཅན་དེ་འདྲ་མ་ཡིན་པ། དུས་རྒྱུན་དུ་ཁོ་རང་ང་རང་ཚོ་དབུགས་འགྲོ་འོང་དེ་བྱེད་ཀྱི་ཡོད་རེད་པ། དབུགས་འགྲོ་འོང་བྱེད་པ་ཁོ་རང་རང་བབས་སུ་བཞག་མ་གཏོགས་ཞེས་པ་བཟོ་བཅོས་རྩ་ནས་མ་བརྒྱབ་བྱས། ཕྱི་རོལ་དུ་མར་ཐོན་འགྲོ་དེ། དབུགས་དེ་ཕྱི་རོལ་དུ་མར་ཐོན་འགྲོ་དེ་ནི་རང་གི་བློ་ངན་ས་བོན་དང་བཅས་པ་ཕྱི་རོལ་དུ་བཏོན་སོང་བསམ་བསམ་རམ་བྱས། ཨ་ནི་ཚུར་ཡོང་དུས་སྐབས་ལ་ཡང་ཚུར་རྔུབ་དགོས་རེད་པ། ཚུར་མ་རྔུབ་ན་ང་ཚོ་ཤི་འགྲོ་གི་རེད་པ། རླུང་དེ་ཚུར་རྔུབ་དགོས་རེད་པ། ཚུར་རྔུབ་པའི་སྐབས་དུ་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཀྱི་བྱིན་རླབས་ཐམས་ཅད་རང་གི་རྒྱུད་ལ་བྱུང་སོང་བསམ་བསམ་རམ་བྱས། འོ་དེ་འདྲ་རྐྱང་རྐྱང་ཅིག་ལས་རླུང་ཕར་འགྲོ་ཚུར་རྔུབ་དེ་འདྲ་གྲངས་ཀ་བརྒྱབ་བྱས་ནས་ནི་བདུན་ཟེར། བདུན་ལས་མ་འགྲིག་ན་14ཟེར། དེ་ནས་21ཟེར། དེ་འདྲ་གྲངས་ཀ་བརྒྱབ་བྱས་ནས། གྲངས་ཀ་བརྒྱབ་དུས་སྐབས་ལ་ལག་པའི་གྲངས་ཀ་བརྒྱབ་རྒྱུ་ཡོད་མ་རེད། ཕྲེང་སྔགས་འདྲ་མོ་གྲངས་ཀ་བརྒྱབ་རྒྱུ་ཡོད་མ་རེད། སེམས་དེ་ནི་ལ་སེམས་མ་གཏོགས་གཞན་མ་ག་གེ། སེམས་ཁོ་རང་སྟེང་ནས་ལ་ནི་བསམ་བློ་གཏོང་བྱས་ནས། རླུང་མར་འགྲོ་ཡས་དང་ཚུར་རྔུབ་ཡས་དང་ཚང་མ་ནི་ཆ་ཚང་རེ་རེ་བྱས་དུས་སྐབས་ལ་རེ་རེ་རེ་བརྩིས་པས་ནི་21ཙམ་བྱས། འོ་དེ་བྱས་ནས། རིང་ཐུང་མི་སྙོམས་པའི་རྒོད་པ་ཅན་དུ་མ་སོང་བ་ཟེར། རིང་ཐུང་མི་སྙོམས་མཁན་དེ་འདྲ་ཡང་ང་རང་ཚོ་དབུགས་ནང་རྒྱུ་ཕར་ཚུར་འགྲོ་དུས་སྐབས་ལ་ཁོ་རང་རིང་ཐུང་སྙོམས་པོ་ཡོད་རེད་པ། རང་གིས་བཟོ་བཅོས་བརྒྱབ་པ་ཡིན་ན་ནི་རིང་ཐུང་མ་སྙོམས་པ་དེ་འདྲ་རེད་འགྲོ་གི་རེད་པ། འོ་དེ་འདྲ་མ་ཡིན་པ་ཅིག་དགོས་རེད། ཕར་རྒྱུ་ཚུར་རྒྱུ་དལ་བུས་བརྟག་པར་བྱའོ་ཟེར། དེ་ཡང་རླུང་ཕར་འགྲོ་བ་དང་ཚུར་འོང་བའི་ཁང་པ་རེ་རེ་གྲངས་སུ་ཟད་ནས་ཟེར། ད་ཕར་འགྲོ་བ་དང་ཚུར་འོང་བ་དེ་ནི་གཅིག་བརྩི་བ། རླུང་ཕར་གཅིག་བཏང་ཚུར་གཅིག་རྔུབ་ཚར་སོང་ན་དེ་གཅིག་ལ་བརྩི། གཞན་དུ་མ་ཡེངས་པར་གྲངས་བདུན་ཙམ་གྱི་བར་དུ་སེམས་འཛིན་ཅི་ཐུབ་བྱའོ་ཟེར། སེམས་དེ་གཞན་མ་རྩ་ནས་བསམ་བློ་མ་གཏོང་བ་ཅིག་ཁོ་རང་རང་ལ་བསམ་བློ་མ་གཏོང་གཞན་མ་ཁྱོན་གཏོང་རྒྱུ་མེད་པ་རེད། རླུང་ནི་དབུགས་ཕར་འགྲོ་དུས་སྐབས་ལ་ནི་ཕར་འགྲོ་སོང་བསམ་བསམ་འདྲ་མོ། ཚུར་ཡོང་སོང་བསམ་བསམ་འདྲ་མོ། ཁོ་རང་རང་གྲངས་ཀ་གཅིག་ལ་བརྩིས་དེ་མ་གཏོགས་བསམ་བློ་གཞན་པ་ཁྱོན་ནས་བཞག་མ་བཅུག་བསམ་བློ་གཞན་པ་འགྲོ་གི་འདུག་ན་ཕར་མེད་པ་བཟོས་ནས་བསམ་བློ་དེ་ཕར་བཀག་བྱས་ནས། གཞན་མ་ལ་རྩ་ནས་སེམས་གཏད་མ་བཅུག་ཅིག་ཁོ་རང་རྐྱང་རྐྱང་གཅིག་ལ་སེམས་གཏད་ནས་ནི་བསྡད། དེ་ནས་ཡང་བདུན་ཙམ་བགྲངས་ནས་འཛིན། དེ་ནས་ཡང་བདུན་ཙམ་བགྲངས་ནས་འཛིན་ཅིང་། རིག་པ་དྭངས་སྙིགས་ཕྱེ་ནས་སེམས་གསལ་རིག་གི་ངང་དུ་གནས་ཅི་ཐུབ་བྱའོ་ཟེར། ད་རིག་པ་དྭངས་སྙིགས་ཕྱེ་ཟེར་དུས་སྐབས་ལ་ང་ཚོ་ཆུ་རྙོག་པོ་དེ་འདྲ་ཅིག་ནི་སྣོད་ཆས་ཅིག་ནང་ཡོད་པ་ཡིན་ན་ཆུ་དེ་དཀྲོག་དཀྲོག་གཏོང་པ་ཡིན་ན། ཨ་ནི་ཉུང་པོ་ཞེ་དྲག་ཆགས་འོང་གི་རེད་བ། དེ་འདྲ་མ་བྱས་འགུལ་སྐྱོད་ཁྱོན་ནས་མ་གཏོང་བ་ཅིག་བཞག་བཞག་གི་ཡིན་ན་ནམ་ཞིག་ཟིན་ན་དྭངས་སྙིགས་དབྱེ་བ་ཕྱེ་བྱས་ནས་ཆུ་དེ་ནི་དྭངས་པོ་ཞེ་པོ་ཅིག་བྱས་ནས་ཤེལ་སྒོ་ནང་བཞིན་ཅིག་འདི་འདྲ་ཆགས་ཡ་ཅིག་ཡོང་གི་རེད་བ། འོ་དེ་མ་བྱས་ཀྱི་བར་དུ་རང་གི་རིག་པ་དེ་དྭངས་སྙིགས་ཕྱེ་བྱས་ནས་རིག་པ་གསལ་ཞིང་དྭངས་པ། འོ་དེ་འདྲ་ཅིག་མ་ཡོང་གི་བར་དུ་དཔེ་རླུང་དྲངས་ནས་སེམས་གཞན་དུ་ཡེངས་པ་ཡིན་ན། ཨ་ནི་རླུང་གྲངས་ཀ་རྒྱག་གི་ཡིན་ནའི་ཕན་གྱི་མ་རེད། ག་གེ་ཕན་གྱི་མ་རེད། སེམས་དེ་གཞན་བསམ་བློ་རྒྱུན་གཏོང་མ་བཅུག་ཅིག་ཁོ་རང་རྐྱང་རྐྱང་ལ་མགོ་འཁོར་བཅུག་ཅིག་བསྡད་དགོས་རེད། འོ་དེ་འདྲ་བསྡད་བྱས་ནས་ནི་21་ཟིན་པ་རིག་པ་དྭངས་སྙིགས་ཀྱི་དབྱེ་བ་ཕྱེ། སེམས་གསལ་རིག་གི་ངང་དུ་གནས་ཅི་ཐུབ་བྱའོ་ཟེར། སེམས་ཁོ་རང་ངོ་བོ་བྱེད་ཀྱི་ཡིན་ན་གསལ་རིག་གི་ངོ་བོ་རེད་བ། ལུང་མ་བསྟན་ཟེར་དེ་རེད། སེམས་ལུང་མ་བསྟན་གསལ་རིག་གི་ངོ་བོ་ཟེར། གསལ་བ་དང་དྭངས་པ་དེ་འདྲ་ཅིག་ངོ་བོ་རེད། ཡིན་ནའི་ང་རང་ཚོ་ཆགས་སྡང་རྨོངས་གསུམ་ལ་སོགས་པ་དེ་ཚོ་གིས་དཀྲུགས་བྱས་ནས་སེམས་དེ་གཙུག་གུ་ཁྱོན་ནས་བཞག་གི་མ་རེད་པ། སྐབས་འགའ་ཞིག་འགའ་ཞིག་འདོད་ཆགས་དབང་དུ་སོང་། འགའ་ཞིག་འགའ་ཞིག་ཞེ་སྡང་གི་དབང་དུ་སོང་། འགའ་ཞིག་འགའ་ཞིག་ང་རྒྱལ་གྱི་དབང་དུ་སོང་། འགའ་ཞིག་འགའ་ཞིག་དེ་ནས་ཐེ་ཚོམ་གྱི་དབང་དུ་སོང་། འོ་དེ་བྱས་ནས་དཔེ་ཀ་པ་ཀ་ས་ཁྲིད་འགྲོ་གི་རེད། དེ་མ་གཏོགས་སེམས་ཁོ་རང་ངོ་བོ་བྱེད་ཀྱི་ཡིན་ན་སེམས་གསལ་རིག་གི་ངོ་བོ་དེ་རེད། གསལ་ཞིང་དྭངས་པས། གསལ་ཞིང་དྭངས་པ་ཟེར་དེ་རེད་བ། འོ་དེ་ཡིན་ཙང་འོ་དེ་ལྟ་བུ་ངོ་བོ་མ་གནས་ཀྱི་བར་དུ་བའི་དྭངས་སྙིགས་ཀྱི་དབྱེ་བ་ཕྱེ་ནས་རང་གི་སེམས་དེ་ལུང་མ་བསྟན་གྱི་ངོ་བོ་དཔེ་ཏག་ཏག་ལྷེབ་ལྷེབ་པ་དེ་དགོས། ད་དེ་སླེབས་ཚར་སོང་ན་ཨ་ནི་སེམས་དེ་དྭངས་པོ་ཆགས་རེད། སེམས་དེ་དྭངས་པོ་ཆགས་ནས་གང་ཡང་མ་ཆགས་བྱས། དགེ་བའི་ངོ་བོ་སོང་ཡོད་མ་རེད། མི་དགེ་བའི་ངོ་བོ་སོང་ཡོད་མ་རེད། སེམས་རང་གི་ངོ་བོ་ཁོ་རང་རང་རེད། དེ་ནས་གཞི་ནས་དགེ་སེམས་དེ་གསལ་བཏབ་བྱས་ནས། དགེ་སེམས་གསལ་བཏབ་དགོས་རེད། དང་པོ་ནི་སེམས་ཉོན་མོངས་ཉོན་མོངས་དེ་ཡོད་ཡོད་ཀྱི་ཁོ་རང་དགེ་སེམས་གསལ་བཏབ་པ་ཡིན་ན་རྩ་ནས་ཡོང་གི་མ་རེད། ང་ཚོ་ལྷ་རིས་པ་གིས་ཐང་ག་འདྲ་ཞིག་བཞེངས་རི་མོ་འདྲ་ཞིག་བྲིས་དགོས་བྱུང་སོང་ན་དང་པོ་དེ་ནང་ལ་ནི་དྲི་ནག་འདྲ་དེ་ཚོ་ག་གེ་མེད་པ་ཅིག་དགོས་རེད་བ། ཁོ་དང་པོ་ནི་བཙོག་པ་འདྲ་མི་ཅིག་བྲིས་བྱས་ནས་སྣག་ཚ་འདྲ་མི་ཅིག་ཅིག་དགོས་དེ་ཡིན་ན་དེ་ནི་རི་མོ་སྙིང་རྗེ་པོ་བྲིས་པ་ཡིན་ན་རྩ་ནས་ཡོང་ཡ་ཡོད་མ་རེད་པ། དང་པོ་རི་མོ་བྲིས་ས་གི་རས་གཞི་དེ་གང་ཡང་མ་གོས་པ་བྱས་ནས་གཙང་མ་གཙང་རྐྱང་ཅིག་ཆགས་པ་ཡིན་ན་དེ་ནི་ག་རེ་ཅིག་བྲིས་ཀྱི་ཡིན་ནའི་ཡག་པོ་ཅིག་ཡོང་གི་རེད་པ། འོ་དེ་ནང་བཞིན་བྱས་བྱས་ནས་བསམ་བློ་གཏོང་དགོས། དེ་བསམ་བློ་གཏོང་བྱས་ནས་སེམས་དེ་དྭངས་ཤིང་གསལ་བའི་ངོ་བོར་གྱུར་ཚར་སོང་ན་གཞི་ནས་དགེ་སེམས་ཅིག་སྐྱེ། འོ་དེ་བཤད་ཀྱིན། ལུས་གནད་ཀྱི་སྐོར་དེ་ལ་ལམ་གྱི་གནད་ལས་བརྩམས་ཏེ། འོ་རེད། ལམ་གྱི་གནད་ལས་བརྩམས་ཏེ་གལ་ཆེ་ཞིང་དགོས་པ་ཆེ་བའི་གནད་ཀྱི་དོན་ཤེས་པར་བྱ་བའི་མང་དུ་སྣང་ན། དེར་མཐའ་དག་བྲིས་མ་ལོངས་ཤིང་། གནད་འགའ་ཞིག་ནི་དགའ་ལྡན་ཕྱག་རྒྱ་ཆེན་པོའི་ཁྲིད་ཡིག་ཏུ་བྲིས་ཟིན་ཏོ་ཟེར། ཕྱག་རྒྱ་ཆེན་པོའི་ཁྲིད་ཡིག་ནང་ལ་ད་ལུས་གནད་ཀྱི་སྐོར་དེ་ཞེ་དྲག་མང་པོ་ཞིག་གསུངས་ཡོད་རེད། དགའ་ལྡན་ཕྱག་རྒྱ་ཆེན་པོའི་ཁྲིད་ཡིག་ཟེར་མཁན་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཁོ་རང་རང་གིས་མཛད་བཞག་གི་ཕྱག་རྒྱ་ཆེན་པོའི་ཁྲིད་ཡིག་ཟེར་མཁན་དེ་ཡོད་རེད་བ། འོ་དེའི་སྐོར་ལ་ནི་ལུས་གནད་དང་རླུང་ཕྱག་ལ་འབེབས་པ་ལ་སོགས་པ་ཚོ་ཞེ་དྲག་གསལ་པོ་གསུངས་ཡོད་རེད། དེ་ལྟར་རླུང་ཕྱག་ལ་ཕབ་ནས་རང་རྒྱུད་ལ་བརྟགས་ཏེ་ཀུན་སློང་བཅོས་ནས་དགེ་སེམས་ཁྱད་པར་ཅན་ཞིག་སྐྱེ་དགོས་སོ། རང་རྒྱུད་ལ་བརྟགས་ནས་ཀུན་སློང་བཅོས་པ་དེ་སྒོམ་ཐམས་ཅད་ཀྱི་ཐོག་མ་ཆོས་ཀྱི་དབུ་ཡི་རྒྱ་གར་སྐད་ལྟ་བུ་ཡིན་ཏེ་ཟེར། ད་ང་རང་ཚོ་ཆོས་ཀྱི་སྒོ་དེ་ན་རྒྱ་གར་སྐད་དུ་ཟེར་གྱི་ཅིག་འདུག་ཨང་། དེའི་ཚོད་འདྲ་མིན་དེ་ཆོས་ག་རེ་བྱེད་པ་ཡིན་ནའི་ཨ་ནི་ཀུན་སློང་བཅོས་པ་དེ་གལ་ཆེ་ཤོས་དེ་རེད། ཀུན་སློང་གི་སྒོ་ནས་ཨ་ནི་བཟོ་རྒྱུ་རེད་མ་གཏོགས་ཀུན་སློང་མེད་པ་ཡིན་ན་ཀུན་སློང་དེ་ཡག་པོ་མེད་པ་ཡིན་ན་ཆོས་ག་ཚོད་བྱས་ནའི་ཕན་ཐོགས་ཡོད་མ་རེད། ཀུན་སློང་དེ་དཔེ་ཡག་པོ་ཞེ་པོ་ཅིག་ཐོག་མ་ཉིད་ནས་བཅོས་བྱས་ནས། ང་རང་ཚོ་དཔེར་ན་འདོན་པ་འདོན་མཁན་ཨ་ཡིན། ད་ག་ནང་བཞིན་སྒོམ་རྒྱག་མཁན་ཨ་ཡིན། བྱང་ཆུབ་ལམ་གྱི་རིམ་པ་ཉམས་སུ་བླང་ནའི་འདྲ། དེ་འདྲ་བླ་མའི་རྣལ་འབྱོར་དེ་འདྲ་ཉམས་སུ་བླང་ནའི་འདྲ། ཐོག་མ་ཀུན་སློང་གི་དཔེ་གཡོ་མ་ཤར་བྱས་ནས་དེའི་ཁ་ཐུག་དེ་བཟང་བཟང་ཡག་པོ་དེ་བསམ་བློ་གཏོང་བྱས་ནས་ཀུན་སློང་ཡག་པོ་བཅོས་དེ་བྱས་པ་ཡིན་ན་དངོས་གཞིའི་ཁ་ཐུག་དེ་ཏོག་ཙམ་ཏོག་ཙམ་འཁྲུལ་པ་ཡིན་ནའི་ཀུན་སློང་ཁོ་རང་གིས་ཡིན་ནའི་བཟོས་བྱས་ནས་ཡག་ཅིག་ལ་གཏོང་གི་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་ཅེས་རེད་བ། དེ་འདྲ་ཡིན་ཙང་བསམ་པ་བཟང་པོ་དེ་ཁྱེར་ཏེ་ཡིན་ན་གལ་ཆེན་པོ་ཡིན་པ་རེད། དེ་དགེ་སེམས་ཁྱད་པར་ཅན་ཟེར་མཁན་དེ་དགོས་ཀྱི་རེད། རྗེ་ཐམས་ཅད་མཁྱེན་པའི་དྲི་བ་ལྷག་བསམ་རང་དཀར་ལས་ཟེར། རྗེ་བདག་ཉིད་ཆེན་པོའི་དྲི་བ་ལྷག་བསམ་རང་དཀར་ཟེར་མཁན་ཅིག་གསུངས་པ་རེད་བ། རང་དཀར་དུ། སྒོམ་ཐམས་ཅད་ཀྱི་ཐོག་མ་རྒྱ་གར་གྱི་སྐད་འདྲ་བ་དེ་གང་ཡིན་ཞེས་དྲི་བ་མཛད་པ་ན་དེའི་དྲིས་ལན་བློ་བཟང་བཞད་པའི་སྒྲ་དབྱངས་ལས་ཟེར། འོ་དེ། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱིས་ནི་ལན་དེ་ཕེབས་པ་ཡིན་པ་རེད། སྒོམ་རྣམས་ཀུན་གྱི་དང་པོ་དགོས། རྒྱ་གར་སྐད་མཚུངས་རང་རྒྱུད་ལ། ལེགས་པར་བརྟགས་པ་ཡིན་ནོ་ཞེས། ཟླ་མེད་བླ་མ་མཆོག་དེས་བཞེད། ཨ་ནི། རྗེ་བདག་ཉིད་ཆེན་པོའི་དྲི་བ་ལྷག་བསམ་རང་དཀར་ལས་དེ་ཙམ་པོ་བྲིས་ཏེ་བཀོད་ལ་ཨ་ནི། དྲིས་ལན་བློ་བཟང་བཞད་པའི་སྒྲ་དབྱངས་ལས་འོ་དེ་སྒོམ་ཐམས་ཅད་ཀྱི་ནང་ནས་དང་པོ་ཡི་སྒོ་རྒྱ་གར་གྱི་སྐད་དང་མཚུངས་པ་དེ་ཡིན་ན་རང་རྒྱུད་ལེགས་པར་བརྟགས་བྱས་ནས་རང་རྒྱུད་ལེགས་པར་བརྟགས་བྱས་ནས་ནི་ཀུན་སློང་བཅོས་ཡས་དེ་རེད། དེ་ཡིན་ན་ཨ་ནི་བླ་མ་ཁྱོད་རང་གིས་ཞལ་གྱིས་བཞེས་པ་རེད་ཟེར་ནས་འོ་དེ་ཞུས་ཡིན་པ་ཅེས་གསུངས། དེ་ལྟར་ཡིན་པ། རྗེ་རིན་པོ་ཆེ་ཉིད་ཀྱིས་ཀྱང་གསུངས་ཏེ། དྲི་བ་ལྷག་བསམ་རང་དཀར་ལས། དེ་ཡི་དོན་ཡང་། རང་རང་གི་རྒྱུད་སྟེང་དུ་འགེལ་ན་དེ་ཡིན་ཏེ། གནས་དབེན་པར་ལུས་དྲང་པོར་བསྲངས་ནས་རླུང་ཁ་ནང་དུ་ཕྱོགས་ཏེ་ལེགས་པར་བསྲངས་པའི་ཚུལ་ཟེར། གནས་དབེན་པ་ཟེར་དེ་ད་གིན་སྒོམ་རྒྱག་སའི་གནས་དེ་རེད་བ། འོ་དེ་ལ་ལུས་དྲང་པོ་བསྲངས། ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་དེ་ཡིན་པ་རེད། ད་ཁ་ནང་དུ་ཕྱོགས་ཏེ་ཟེར་དེ་ང་རང་ཚོ་མང་ཆེ་གང་ག་ ཨ་ནི་སེམས་དེ་ཕྱི་རོལ་ལ་གཏད་མ་གཏོགས་ཁ་ནང་དུ་ཕྱོགས་ཡ་དེ་ཁག་པོ་ཞེ་དྲག་འདུག་མ། མང་ཆེ་གོང་ཁ་པའི་ཕྱི་ལ་སེམས་དེ་ཕྱི་རོལ་ལ་བསམ་བློ་གཏོང་བ་མ་གཏོགས་རང་གི་ནང་ལ་གཏད་ལ་འབུལ་ཡ་དེ་ཡིན་ན་ཨ་ཅག་ནི་དཀོན་པོ་ཞེ་དྲག་འདུག་མ། ཡོང་གི་མི་འདུག་བ། བསམ་བློ་གཏོང་པ་ཡིན་ནའི་སེམས་དེ་རང་དབང་མེད་པར་ཤོར་འགྲོ་གི་རེད། ཕྱི་རོལ་དེ་པ་ཅིག་ལ་ཤོར་འགྲོ་གི་རེད་མ་གཏོགས་ནང་ལོགས་བསྡད་རོགས་བྱེད་ཀྱི་མ་རེད་པ། ཨོ་དེ་བློ་ཁ་ནང་དུ་ཕྱོགས་ཟེར་དེ་དེ་རེད། ལེགས་པར་བསམས་པའི་ཚེ་ཟེར། ག་ནས། ང་སྔོན་ཆད་ཐོག་མ་མེད་པའི་འཁོར་བ། འཁོར་བ་གི་མལ་སྟན་འདིར་སྡུག་བསྔལ་གྱི་ཟུག་གཟེར་དེ་ཙམ་པ་དུས་རྒྱུན་དུ་མྱོང་བ་རང་རིག་གིས་གྲུབ་པ་དེ་འདྲ་བའི་རྒྱུ་ལྡོག་པ་ཟེར། དཔེར་ན་ང་རང་ཚོ་སྔོན་ཆད་ཐོག་མ་མེད་པ་ནས་ཐོག་མ་དེ་ནས་འགོ་བཙུགས་ཡིན་ཟེར་ཁྱོན་ནས་མེད་པ་ཅིག་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་རང་གིས་འཁོར་བའི་སྡུག་བསྔལ་དེ་ཙམ་ཞིག་མྱོང་བྱས་ནས་འཁོར་བ་གི་གཏིང་རྡོ་ལྟ་བུ་ཅིག་གྱུར་བྱས་ནས། འཁོར་བ་གི་གཏིང་རྡོ་ས་རྩ་ནས་འཁོར་བ་ལས་ཐར་ཡ་མེད་པ་ཅིག་འཁོར་བ་རྒྱ་མཚོའི་ནང་ལ་གནས་བྱས་ནས་འགུལ་སྐྱོད་ཁྱོན་ནས་གཏོང་ཡ་མེད་པ་དེ་འདྲ་བུ་ཅིག་གྱུར་པ་རེད་ཟེར། དེའི་གནས་སྐབས་སུ་ཡང་དེ་སྡུག་བསྔལ་གྱི་ཟུག་གཟེར་ལ་སོགས་པ་པའི་ཚད་མེད་མྱོང་བྱས་ནས། འཁོར་བ་ནང་བསྡད་དུས་སྐབས་ལ་ང་རང་ཚོ་ན་ཡའི་སྡུག་བསྔལ། སྐྱེ་བའི་སྡུག་བསྔལ། ན་ཡའི་སྡུག་བསྔལ། རྒས་པའི་སྡུག་བསྔལ། འཆི་བའི་སྡུག་བསྔལ། དེ་ནས་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། དེ་ནས་སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ་ཟེར་དུས་སུ་དཔེ་ང་ཚོ་ཚོགས་ཚོགས་ནས་བསྡད་ཀྱི་འདུག་བ། འཁོར་བ་ནང་བསྡད་ཚར་ཡོད་པ། སྐྱིད་པོ་ཁྱོན་ནས་མི་འདུག་བ། འོ་དེ་ད་ལྟ་ཡི་བར་དུ་དེ་ལྟ་བུ་ནི་མྱོང་བ་རེད། ད་ལྟ་ཡི་བར་དུ་ནི་རྒྱུན་ལྡན་དུ་བྱས་ཀྱི་ནི་མྱོང་བ་དེ་རང་རིག་གིས་གྲུབ་པ་རེད་ཟེར། སོ་སོ་གཞན་ལ་སྐད་ཆ་དྲི་མི་དགོས་པར་རང་གི་མྱོང་ཐོག་གི་སྒོ་ནས་གྲུབ་པ་རེད། སོ་སོ་སོ་སོའི་མྱོང་ཐོག་གི་སྒོ་ནས་དེ་ལྟ་བུ་ནི་གྲུབ་ཐུབ་ཀྱི་རེད་ཟེར། ད་དེ་ལྟ་བུ་གནས་སུ་དེ་ནས་རང་མི་སྐྱེ་བ་ཅིག་ཅི་ནས་ཀྱང་བྱ་དགོས་ཟེར། ད་སྔོན་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་སྐྱེས་ཚར་བ་རེད། སྐྱེས་ཚར་བ་རེད་དེ་མ་འོངས་པ་ན་ལ་ཡང་གྲངས་ཀ་བརྗོད་ཡ་ཁྱོན་ནས་མེད་པ་བྱས་ནས་ཡང་འགྲོ་དགོས་རེད་བ། སྔ་མ་དང་གཅིག་པ་གཅིག་རྐྱང་བྱས་བྱས་ནས་ཡང་འགྲོ་དགོས་རེད་བ། འོ་དེ་མ་འོངས་པ་ན་འགྲོ་མི་དགོས་པ་ཅིག་ཐབས་ཅིག་ངེས་པར་དུ་བྱ་དགོས་གསུངས་སོ་ནམ་བྱས།